བཀྲ་ཤིས་བདེ་ལེགས། དེ་ནས་དེ་འདྲ་རྒན་ལགས་ད་འདི་དེ་རིང་ང་ཚོ་གི་སློབ་ཚན་འདི་རྒན་ལགས་ཁྲིད་ཡས་དེ་འདི་རེད་བ། ག་རེ་ཟེར་ན། སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སངས་རྒྱས་ཀྱི་སྤྱོད་པ་རེད་བ། དེ་འདྲ་འདི་སངས་རྒྱས་ཀྱི་སྤྱོད་པ་འདི་འདྲ་འདི་བོ་དྷི་ཙ་རི་ཏ་མ་ཧཱ་ཀཱ་བྱ་ན་མ་ཞེས་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདི་མ་བྲིས་གོང་ལ་ཡང་སློབ་དཔོན་རྟ་དབྱངས་ཀྱི་ད་མཛད་རྣམ་ཟེར་ན་མི་འདུག་ག་རེ་ཟེར་དགོས་རེད། རྣམ་ཐར་གྱི་བཟོ་འདྲ་བོ་ཅིག་ཏོག་ཙམ་ཅིག་ངའི་ངོས་ནས་ངོ་སྤྲོད་ཞུས་ན་དྲན་སོང་། འདི་རྣམ་ཐར་ཟེར་ན་ད་སྤྱིར་བཏང་གི་སློབ་དཔོན་རྟ་དབྱངས་ཀྱི་ཐོག་ལ་ཡང་སྐུ་ཚེ་གི་རྣམ་ཐར་བོད་པའི་གི་ཆོས་འབྱུང་ནང་ལོགས་ལ་རེད། རིམ་པ་དེ་ཚོ་ལ་ཐུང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 ་མ་གཏོགས་ཅིག་གི་མང་པོ་དེབ་ཅིག་ལ་ཡང་ད་ག་རེ་ཟེར་དགོས་རེད། ཅིག་དཀྱུས་གཅིག་ལ་ཡང་བྲིས་བཞག་རྒྱུ་འདི་འདྲ་མཐོང་ཡ་དཀོན་པོ་འདུག་དེ་ནང་ལོགས་ནས་དེ་འདྲ་ཁ་ཤས་ཀྱི་དེ་འདྲ་དཔེ་བྱས་ན་ང་ཚོ་དེ་འདྲ་ཅིག་ཡོངས་གྲགས་ཀྱི་ཇོ་ནང་ཏཱ་ར་ནཱ་ཐ་གི་ཆོས་འབྱུང་འདྲ་བོ་ཡིན་པ་ཡིན་ན་སློབ་དཔོན་རྟ་དབྱངས་འདི་ལ་ཡང་གསུམ་ཙམ་འདྲ་བོ་ཅིག་བཞག་གི་འདུག་རྟ་དབྱངས་ཆེ་འབྲིང་ཆུང་གསུམ་ཙམ་འདྲ་བོ་ཅིག་གསུམ་ཙམ་འདྲ་བོ་བཞག་གི་འདུག་དེའི་ནང་ལོགས་ནས་ད་རྟ་དབྱངས་དང་པོ་དེ་ང་ཚོ་གི་དེ་འདྲ་ཅིག་སྤྱི་ལོའི་དུས་རབས་ཟེར་དགོས་རེད། དང་པོ་སྤྱི་ལོའི་དུས་རབས་དང་པོ་ཐོག་ལ་བྱུང་བཞག་རྒྱུ་གི་དེ་འདྲ་དེ་ཙནྡྲ་གུཔྟ་ཡོད་རེད་བ། ཟླ་བ་སྦས་པ་སློབ་དཔོན་ཁ་སོར་རྒྱལ་པོ་ཟླ་བ་སྦས་པའི་བརྒྱུད་པ་ནང་ལོགས་ནས་བིམ་བི་སཱར་ཟེར་དུས་ཙམ་པ་རྒྱལ་པོ་སྙིང་པོ་ཐིག་ལེ་འདྲ་བོ་ཅིག་ལབ་དགོས་མེད་ན། ཁོང་གི་སྲས་ཀྱི་སྐབས་སུ་དེ་ནས་བྱུང་བའི་སྐད་ཆ་བཤད་ཀྱི་འདུག་ལོ་རྒྱུས་ནང་ལོགས་ལ་ཡང་ད་དུས་རབས་འདྲ་བོ་ཆ་བཞག་པ་ཡིན་ན། ཁ་སང་ཁོ་རང་ཚོ་གི་བདག་རྐྱེན་དང་སྦྱིན་བདག་བྱས་བྱས་དེ་འདྲའི་སློབ་དཔོན་དེ་འདྲ་དེ་གི་དེ་འདྲ་གི་གཙུག་ལག་ཁང་བཞེངས་པ་དང་དེ་འདྲ་གི་སྐོར་ཐོས་ཡས་འདུག་འདིའི་ནང་ལོགས་ད་སློབ་དཔོན་ཁོ་རང་གི་ཡང་འཁྲུངས་ས་འདྲ་བོ་བྱས་པ་ན་ཁ་ཤས་ཀྱིས་རྒྱ་གར་དབུས་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ག་རེ་ཟེར་ན་ཁ་ཆེའི་ཡུལ་ཡོད་རེད་བ། ཁ་ཆེ་གི་ཡུལ་རེད་ཟེར་མཁན་དེ་འདྲས་འདུག་ད་ཁོ་དེ་ངེས་པ་སུ་མི་འདུག་ད་ག་ནི་ཡིན་ན་དེ་འདྲ་ཡིན་ན་དེ་འདྲ་གི་གསུང་མཁན་འདུག་འདུག་སེ་ལྟ་ཡོང་དུས་ཙམ་པ་ག་རེ་ཟེར་དགོས་རེད། ཡབ་དང་ཡུམ་གཉིས་ཀ་འཁྲུངས་ས་འདྲ་བོ་ཞིག་འདུག་སེ་ཕར་ང་ཚོ་དཔྱད་པ་བྱས་ཡོང་དུས་ཕལ་ཆེར་ཡུལ་ཁ་ཆེ་གི་ཡུལ་མེད་ན་དྲན་པ་ཅིག་འདུག་བྲམ་ཟེ། བྱས། དེ་ནས་ད་ཡབ་འདྲ་བོ་ཞིག་ཡིན་པ་ན་བྲམ་ཟེ་རེད་དོ། ང་ཚོ་ཕྱི་རོལ་པའི་དུས་ཆོས། ཕྱི་པ་གི་དེ་བྱེད་མཁན་བྱས། ཡུམ་འདྲ་བོ་ཞིག་ཡིན་པ་ན་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཡང་ནང་པ་ཡིན་པའི་བཟོ་འདྲ་ཅིག་གསལ་གྱི་འདུག་དེ་འདྲའི་བཟོ་འདྲ་ཅིག་གསལ་གྱི་འདུག་དེ་ནས་སློབ་དཔོན་རྟ་དབྱངས་ཀྱི་ད་ག་རེ་ཟེར་དགོས་རེད། སྐུ་ཚེ་གི་ནང་ལོགས་ལ་ཡ་ད་མཛད་པ་ཆེ་ཤོས་ཟེར་དགོས་རེད། ད་དེ་ང་ཚོ་སྡོམ་འདྲ་བོ་ཅིག་ཚུར་བརྒྱབ་བཞག་པ་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་ཤག་ག་རེ་ཟེར་དགོས་རེད། ད་དང་པོ་རྟོག་གེ་ཕྱི་རོལ་གྱི་རྟོག་གེ་ལ་ཆེན་པོ་ཞིག་ལ་སྦྱངས་བཞག་རྒྱུ་གི་སློབ་དཔོན་ཆེན་པོ་ཅིག་དང་། བར་དུ་དེ་ནི་ནཱ་ལེནྡྲ་ལ་ཡར་སོང་བྱས་དེ་ནི་ག་རེ་ཟེར་དགོས་རེད། ནང་པའི་མཁས་པ་ཆེན་པོ་ཞིག་བྱས་རོ། མཐའ་མ་ལ་ཡང་ག་རེ་ཟེར་དགོས་རེད། ད་དེ་ནི་འཆད་རྩོད་རྩོམ་གསུམ་གྱི་ནང་ལོགས་ནས་རྩོམ་པའི་བྱ་བ་ལ་ཡང་ལྷག་པར་དུ་དེ་སྙན་པའི་སྙན་ངག་གི་ལམ་ནས་སངས་རྒྱས་ཀྱི་བསྟན་པ་དེ་གཞི་རིམ་མི་མང་ལ་ཡང་སྤེལ་ཡས་ཀྱི་ཐོག་ལ་ཡང་ད་མཛད་རྗེས་དང་ཨ་ནི་གསུང་གི་འཕྲིན་ལས་ཀྱི་འཇུག་པ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། བླ་ན་མཐོ་བ་འདྲ་བོ་ཅིག་བྱས། དེའི་སྒང་ལ་ཡང་ད་དེ་ཙམ་མ་ཟད་ང་ཚོ་འདི་རྒྱ་གར་དང་བོད་པའི་རྩོམ་རིག་ཙམ་མ་ཟད་པ་དེ་ནི་འཛམ་བུ་གླིང་ཁོ་རང་གི་ནང་ལོགས་ལ་ཡང་རྩོམ་རིག་གི་ལོ་རྒྱུས་ཐོག་ལ་ཡང་གོ་གནས་ཆེན་པོ་ཞེ་པོ་ཟིན་བཞག་རྒྱུ་གི་ག་རེ་ཟེར་དགོས་རེད། སློབ་དཔོན་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེའི་ནང་ལོགས་ད་སློབ་དཔོན་ཁོ་རང་གི་བརྩམས་ཆོས་ཀྱི་འདྲ་བོ་ཅིག་དེ་ཚོ་ཅིག་ང་ཚོ་གི་ག་རེ་ཟེར་དགོས་རེད། དེ་ཚོ་འདྲ་བོ་ཅིག་སྡོམ་འདྲ་བོ་ཅིག་ཚུར་རྒྱག་པ་ཡིན་པ་ཡིན་ན་གཉིས་ཀྱི་ནང་ལོགས་ཚུད་ཀྱི་འདུག་ག་རེ་ཟེར་དགོས་རེད། ལུས་ཀྱི་སྡིག་པ་དག་པའི་ཆེད་དུ་ག་རེ་ཟེར་དགོས་རེད། ད་གསོ་རིག་གི་བསྟན་བཅོས་དེ་ཚོ་བྱས། ངག་གི་ག་རེ་ཟེར་དགོས་རེད། ད་སྒྲིབ་པ་དག་པའི་ཆེད་དུ་ག་རེ་ཟེར་ན་སྐྱེས་རབས་དང་དེ་ནས་རྣམ་ཐར་དང་རྟོགས་བརྗོད་ཀྱི་བཟོ་འདྲ་དེ་ཚོ། དེ་སྡེ་ཚན་འདྲ་བོ་གཉིས་ཀྱི་ང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་རག་གི་འདུག་ག་འདི་ནང་ལོགས་ནས་ད་ང་ཚོ་དེ་རིང་གི་འདུག་བྱེད་དུས་ཙམ་པ་ད་འདི་རུ་ག་རེ་ཟེར་ན། ང་ཚོ་གི་ག་རེ་ཟེར་ཁྲིད་ཡས་དེ་ད་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་ད་ངག་གི་སྒྲིབ་པ་དག་པའི་གི་འདི་ནང་ལོགས་ལ་ཡང་ཚུད་པའི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ། འདི་ལ་ཡང་སློབ་དཔོན་ཁོ་རང་མཛད་རྒྱུ་གི་ད་མང་པོ་ཞིག་འདུག་སྐྱེས་རབས་34་པ་ཟེར་ཡ་དང་དེ་ནས་སངས་རྒྱས་ཀྱི་སྤྱོད་པ་ཟེར་ཡ་ཡ་དེ་ནས་ག་རེ་ཟེར་དགོས་རེད། བསྟོད་ཚོགས་ཀྱི་ནང་ལོགས་ལ་བྱང་ཆུབ་སེམས་དཔའ་སྐྱེས་པའི་རབས་ཀྱི་ཆོས་ཀྱི་གཎྜི་བསྒྲགས་པའི་ག་རེ་ཟེར་དགོས་རེད། བསྟོད་པ་ཟེར་ཡ་ལ་སོགས་པ་དང་དེ་ནས་དཀོན་མཆོག་གསུམ་ལ་བཀྲ་ཤིས་པའི་བསྟོད་པ་ཟེར་ཡ་དང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་མཚན་ལ་བསྟོད་པ་ཟེར་ཡ་དང་གཅིག་ལས་འཕྲོས་པའི་བསྟོད་པ་ཟེར་ཡ་དེ་བཞིན་གཤེགས་པ་35་ཀྱི་བསྟོད་པ་ཟེར་ཡ་སོགས་དང་གང་ཅི་ད་པད་མར་བསྟོད་པ་ཟེར་ཡ་དང་བཅོམ་ལྡན་ཤཱཀྱ་ཐུབ་པའི་བསྟོད་པ་ཟེར་ཡ་བསྟོད་པ་གི་རིགས་སྐྱེས་རབས་ཀྱི་རིགས། དེ་འདྲའི་སངས་རྒྱས་ཀྱི་ག་རེ་ཟེར་རྟོགས་བརྗོད་ཀྱི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ད་སྐྱེས་རབས་འདྲ་བོ་དེ་ཆ་མཚོན་ན་དེ་འདྲའི་འདྲ་བོ་རེད་ཤག་རྒན་ལགས་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་ཚེ་སྔོན་གྱི་ལོ་རྒྱུས་ལ་སྦྱར་བཞག་རྒྱུ་ཅིག་བྱས་རོགས། ཕར་ཕྱིན་དྲུག་ལ་སོགས་པ་སྐུ་ཚེ་སྔོན་གྱི་ལོ་རྒྱུས་ལ་སྐྱེས་རབས་34་དེ་སྐུ་ཚེ་སྔོན་གྱི་ལོ་རྒྱུས་ལ་སྦྱར་བཞག་པའི་བཟོ་འདྲ་བྱས། དེའི་ནང་ལོགས་ད་སངས་རྒྱས་ཀྱི་སྤྱོད་པ་གི་སྙན་ངག་ཆེན་པོ་དེ་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ཟེར་ད་ཕྱིས་སུ་རྒན་ལགས་ཀྱིས་ད་རུང་ངོ་སྤྲོད་གནང་གི་རེད་བ། ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་ཚེ་འདི་ག་རང་གི་སངས་རྒྱས་རྣམ་འདྲེན་ཤཱཀྱ་ཐུབ་པ་ད་ག་རང་གི་སྐུ་ཚེ་གི་ད་ག་རེ་ཟེར་དགོས་རེད། མཛད་པ་འདྲ་བོ་ཅིག་ཡིན་ས་རེད་དྲན་བྱས། ད་འདི་འདྲའི་འདྲ་བོ་ཅིག་ནང་ལ་བྱས་བྱས་མདོར་བསྡུ་ན་ད་ང་ཚོའི་གི་ད་སློབ་དཔོན་རྟ་དབྱངས་ཟེར་ན་མི་འདུག་ཁོང་གི་མཚན་ལ་ཡང་རྣམ་གྲངས་དཔེ་མང་པོ་འདུག་ག་རེ་ཟེར་དགོས་རེད། སློབ་དཔོན་མ་ཁོ་ཟེར་ཡ་དང་དཔའ་བོ་ཟེར་ཡ་དང་རྟ་དབྱངས་ཟེར་ཡ་དང་ཐུབ་དགའ་ཟེར་ཡ་དང་དེ་ནི་མང་པོ་བྱས་བྱས་མདོར་བསྡུ་ན། ནང་པ་སངས་རྒྱས་པའི་ཆོས་ལ་ཡང་མ་འཛུལ་གོང་གི་མཚན་གྱི་རྣམ་གྲངས་མཚན་གཅིག་བྱས། དེ་ནི་སངས་རྒྱས་ལ་ཡང་སངས་རྒྱས་ཀྱི་ད་རྗེས་འཇུག་དང་ཡང་ན་ནང་པ་སངས་རྒྱས་པའི་གི་ད་བཙུན་པ་ཆགས་ཚར་བྱུང་དུས་ཡང་ག་རེ་ཟེར་དགོས་རེད། བཙུན་པ་ བཙུན་པ་དཔའ་བོ་ཟེར་ལ་སོགས་པ་དེ་འདྲའི་གི་ད་མཚན་གྱི་རྣམ་གྲངས་མང་པོ་ཞིག་འདུག་རོ། ད་འདི་ཡིན་ན་ང་ཚོ་བོད་པའི་ནང་ལོགས་དེ་འདྲའི་གི་ད་རྩོམ་རིག་གི་ནང་ལོགས་ལ་ཡ། རྒྱ་གར་ཙམ་མ་ཟད་བོད་པའི་རྩོམ་རིག་ནང་ལོགས་ལ་ཡ་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་བཞག་རྒྱུ་གི་སྐྱེས་བུ་དམ་པ་ཞིག་ཡིན་པ་གང་ཞིག་ལ་ཡ་ལྷག་པར་དུ་ཕྱིས་ཀྱི་ད་ང་ཚོ་བོད་པའི་གི་ག་རེ་ཟེར་དགོས་རེད། སྙན་ངག་པ་ད་བོད་པ་རང་གི་སྙན་ངག་མང་པོ་ཐོན་ཡོད་ར། རྟོགས་བརྗོད་འབྲི་མཁན། རྣམ་ཐར་འབྲི་མཁན་རེད། བསྟོད་པ་འབྲི་མཁན། སངས་རྒྱས་ལ་ཡ་བསྟོད་པ་འབྲི་མཁན་མང་པོ་ཐོན་ཡོད་རེད། དེ་ཚོ་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཆེན་པོ་ཐེབས་རྒྱུ་གི་ག་རེ་ཟེར་དགོས་རེད། དེ་འདྲ་ཅིག་ཆགས་ཀྱི་འདུག་ཡིན་པ་ཡིན་ན་ད་འདིའི་ནང་ལོགས་ནས་ད་ཕྱིས་སུ་ད་ང་ཚོ་བོད་པའི་གི་ཁོ་གི་རྩོམ་རིག་གི་ཁོར་ཡུག་ཡིན་ན་རེད། རྩོམ་རིག་གི་སྡེ་ཚན་ནང་ལོགས་ལ་ཡ་དེའི་ཐོག་ལ་ཡ་དོ་སྣང་བྱེད་མཁན་དང་སློབ་གཉེར་བྱེད་དཔེ་ཉུང་ཉུང་ཆགས་འགྲོ་གི་འདུག་ལྷག་པར་དུ་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སྙན་ངག་དང་སློབ་གཉེར་བྱེད་མཁན་ཉུང་ཉུང་ཆགས། དེའི་ནང་ལོགས་ནས་ད་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། དེ་ད་དེ་ང་ཚོ་གི་དེ་འདྲ་ཁྲིད་བྱ་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་དེའི་ཐོག་ལ་ཡ་ད་མང་པོ་ཅིག་གིས་ད་མཚན་གོ་མྱོང་མེད་པའི་བཟོ་འདྲ་བྱས་ཟེར་ན་ད་མ་འགྲིག་པ་འདྲ་ཞིག་མེད་པའི་བཟོ་འདྲ་ཞིག་འདུག་ག་རེ་ཟེར་ན་འདི་གཅིག་ནི་འདི་ག་རེ་ཟེར་དགོས་རེད། གཞུང་ཁོ་རང་ད་བོད་སྐད་ལ་བསྒྱུར་རྒྱུ་གི་གཞུང་དེ་དཔེ་མཁྲེགས་པོ་འདྲ་ཅིག་མཁྲེགས་པོ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གོ་དཀའ་བོ་འདྲ་ཅིག་བརྩིས་དེ་འདྲ་ཞིག་འདུག་འདི་བྱས་སོང་ཙང་རྒན་ལགས་ད་འདི་གསོལ་བ་བཏབ་པ་ནང་བཞིན་གྱི་གཞུང་དེ་ད་ལྟ་ང་ཚོ་ལ་ཡ་ལེའུ་དང་པོ་ནས་ལེའུ་14་བར་དུ་ད་འདི་རག་གི་ཡོད་ར། ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་ཡ། རེད་རེད་རེད། དེའི་ཐོག་ལ་ཡང་འདི་ནི་ད་ལེགས་བོད་ཀྱི་ཤན་སྦྱར་གྱི་ཐོག་ནས་སློབ་ཁྲིད་ཅིག་གནང་རོགས་གནང་བྱས་ནས་ཞུ་བའི་ག་རེ་ཟེར་གསོལ་བ་འདེབས་པ་ཡིན། འདི་རྒན་ལགས་ཀྱིས་འདིའི་ཐོག་ལ་ད་ཨུ་ཚུགས་གནང་རོགས་གནང་བྱས་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ཚང་མ་ལ་ནི་འཚམས་འདྲི་ཞུ་གི་ཡོད། ད་འདིའི་སྔོན་ལ་ད་ང་ཚོ་གི་ག་རེ་ནས་ད་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཟེར་ན་འདི་ལབ་པ་ནང་བཞིན་ཐོག་མར་དགེ་བ་ད་མཆོད་པར་བརྗོད་པ་ཞིག་དེ་གཅིག་ཞུ་ཡ་ཡིན། མཆོད་པར་བརྗོད་པ་འདི་རྟོགས་བརྗོད་དཔག་བསམ་འཁྲི་ཤིང་ད་ང་ཚོ་གི་གང་ཐུབ་ཐུབ་སྙན་ངག་ནང་འདི་ནས་ཡོད་པའི་གི་ཚིགས་བཅད་དེ་ཚོ་སྐྱོར་ཡ་དང་དེ་འདྲའི་ཤན་སྦྱར་གྱི་ངོས་ནས་སྐྱོར་ཡ་གི་འབད་བརྩོན་བྱས་ཡིན། རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ལོགས་ལ་ད་སངས་རྒྱས་ལ་མཆོད་པར་བརྗོད་པ་ཞིག་ཡོད་རེད། ས་ཆཱ་ཡ་ས་ཆཱ་ཡ་སྟྷི་ར་དྷརྨ་མུ་ལ་ཝ་ལ་ཡ་པུཎྜ་ལ་ཝ་ལ་སྟྷི་ཏི། ས་ཆཱ་ཡ་སྟྷི་ར་དྷརྨ་མུ་ལ་ཝ་ལ་ཡ་པུཎྜ་ལ་ཝ་ལ་སྟྷི་ཏི། དྷི་བིདྱཱ་ཀ་རུ་ཎཱམ་བ་ས་ཧི་བི་ལ་སད་བི་སྟིརྣ་ཤཱ་ཁཱན་ཝི་ཏ་སན་ཏོ་ཤོད་ཇྭ་ལ་པལ་ལ་ཝ་སུ་ཅི་ཡ་ཤ་པུཤྤ། སན་ཏོ་ཤོད་ཇྭ་ལ་པལ་ལ་ཝ་སུ་ཅི་ཡ་ཤ་པུཤྤ། ས་དཱ་སད་ཕ་ལ་སརྦཱ་ཤཱ་པ་རི་པུ་ར་ཀོ་བི་ཇ་ཡ་ཏེ། སརྦཱ་ཤཱ་པ་རི་པུ་ར་ཀོ་བི་ཇ་ཡ་ཏེ། ཤྲི་བུདྡྷ་ཀལྤ་དྲུ་མ། ཤྲི་བུདྡྷ་ཀལྤ་དྲུ་མ། སངས་རྒྱས་བཅོམ་ལྡན་འདས་དེ་དཔག་བསམ་འཁྲི་ཤིང་དང་གཅིག་པ་རེད། དཔག་བསམ་འཁྲི་ཤིང་དཔེར་ན་དཔག་བསམ་འཁྲི་ཤིང་ལ་ག་འདྲ་ཡོད་རེད་ལབ་ན། ཡལ་ག་ཡོད་རེད། ཡལ་ག་ཡག་པོ་ཡོད་རེད། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དཔག་བསམ་འཁྲི་ཤིང་ཡིན་པ་གང་ཞིག་ག་རེ་གི་གྲིབ་བསིལ་ཡག་པོ་ཡོད་རེད་ལབ་ན། ཆཱ་ཡ། ཆཱ་ཡ་ལབ་ན་གྲིབ་བསིལ་བྱེད། གྲིབ་བསིལ་ཡག་པོ་ག་རེ་གི་གྲིབ་བསིལ་ཡག་པོ་ཡོད་ལབ་ན། ས་ཆཱ་ཡ་དམ་པའི་གི་གྲིབ་བསིལ་ཡོད་པ་བྱས། ད་དཔེར་ན་དཔག་བསམ་ལྗོན་པ། ལྗོན་པ་འདི་ལ་ད་ཆུ་དེ་ཚོ་འཁྱིལ་ཡས་ཀྱི་འོག་ལ་ར་བ་ཡོད་པ་ནང་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ཡང་ཆོས་ཀྱི་ར་བ་ལ་བཞུགས་ཡོད་པ་དང་། དེ་ནས་ཤིང་སྡོང་འདི་ཆུ་ཡི་གི་རྒྱ་སྐྱེད་ཀྱི་ཡོད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་འདི་ག་རེ་གི་རྒྱ་སྐྱེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ལྗོན་ཤིང་འདི་དཔག་བསམ་ལྗོན་པ་ལྟ་བུར་གྱུར་པའི་གི་སངས་རྒྱས་བཅོམ་ལྡན་འདས་དེ་རིག་པ་དང་བློ་གྲོས་དང་སྙིང་རྗེ་གི་ཆུ་ཡིས་བརླན་བཞག་པ་དེ་འདྲས། དེ་ནས་དེ་ནང་བཞིན་དཔེར་ན་དཔག་བསམ་ལྗོན་པ་ལ་ཡལ་འདབ་ཡོད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཡལ་འདབ་དེ་ག་རེ་ལབ་ན། ཐིམ་པའི་གི་ཡལ་འདབ། དེ་ནང་བཞིན་དཔེར་ན་ལྗོན་པ་ལ་ལོ་མ་ཡོད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ལ་ལོ་མ་ཡོད་རེད། ག་རེ་གི་ལོ་མ་ཡོད་རེད་ལབ་ན། གྲགས་པའི་གི་ལོ་མ་ཡོད་རེད། དེ་ནང་བཞིན་དཔག་བསམ་ལྗོན་པ་ལ་འབྲས་བུ་ཡོད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ལ་ག་རེ་གི་འབྲས་བུ་ཡོད་ལབ་ན། ག་དུས་ཡིན་ནའི་འདི་དམ་པའི་གི་འབྲས་བུ་དེ་འདྲ་ཡོད་བསྡད་པ། དེ་ནས་དཔག་བསམ་ལྗོན་པ་གིས་ག་དུས་ཡིན་ནའི་གཞན་གྱི་འདོད་པ་སྐོང་བར་བྱེད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱང་ག་དུས་ཡིན་ནའི་གཞན་གྱི་འདོད་པ་སྐོང་བར་བྱེད་པ་དེ་འདྲའི་གི་དཔག་བསམ་ལྗོན་པ་དེ་རྒྱལ་བ་གི་གཅིག་ལ་རེད། ད་མཆོད་པར་བརྗོད་པ་རེད། ད་འདི་གི་འགྱུར་དེ་ཡང་གཅིག་སྐྱོར་ཆོག་པ་བྱས། དམ་པའི་གྲིབ་བསིལ་དང་ལྡན། བསྟན་པའི་ཆོས་ཀྱི་རྩ་བས་བསྐོར་ཞིང་བསོད་ནམས་ར་བར་གནས། བློ་དང་རིག་པ་སྙིང་རྗེ་ལ་སོགས་ཆུ་ཡིས་རྣམ་པར་རྣམ་མཛེས་རྣམ་པར་རྒྱས་པའི་ཡལ་ག་ཅན། ཆོག་ཤེས་དྲི་མེད་ཡལ་འདབ་གྲགས་སྙན། དཀར་བའི་མེ་ཏོག་གམ་རྟག་ཏུ་དམ་པའི་འབྲས་བུ་ནི། བསམ་ཀུན་ཡོངས་སུ་རྫོགས་པར་མཛད་པ། དཔལ་ལྡན་སངས་རྒྱས་ལྗོན་པ་རྣམ་པར་རྒྱལ་གྱུར་ཅིག་ད་འདི་དཔག་བསམ་འཁྲི་ཤིང་གི་རྟོགས་བརྗོད། རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་མཆོད་བརྗོད་འདི་རེད། ཨ་ནི་ད་སངས་རྒྱས་ཀྱི་སྤྱོད་པ་འདི་ད་ ལ་དེ་ལྟར་དེ་སངས་རྒྱས་ཀྱི་སྤྱོད་པ་དེ་ལ་ཡ་རྒན་ལགས་ཁྱོན་བསྡོམས་ནས་ལེའུ་28ཡོད་ཟེར་རོ། ཡོད། ཨོ་རེད། ལེའུ་རེད། ལེའུ་28ཡོད་རེད། ལེའུ་28ད་ལེའུ་དེ་དེ་འདྲ་རེད་དོ། གཞོན་ནུ་སྐུ་བལྟམས་པའི་ལེའུ་ལ་སོགས་པ་ད་འདི་ང་ཚོ་ཞིབ་ཕྲ་མ་འོག་ལ་སླེབས་ཀྱི་རེད་བ། དེ་ཡིན་ཙང་ད་ལྟ་ད་ལེའུ་འདི་ག་ཚོད་ཡོད་རེད་ལབ་ཡ་ཙམ་མ་གཏོགས་གཞན་པ་འདི་ཚང་མ་ཞུ་ན་དེ་ག་ཚོད་ཁོ་དུས་ཚོད་བཀག་རོགས་ཤིག་མ་གཏོགས་གཞན་པ་ཡོད་མ་རེད། འདི་ཡིན་ཙང་འདི་རྗེས་མ་ང་ཚོ་མཁྱེན་གྱི་རེད། ད་ང་ཚོ་འདི་གཙོ་བོ་ལེའུ་14བར་དུ་སློབ་ཁྲིད་བྱེད་དགོས་རྒྱུ་མཚན་འདི་ག་རེ་ལབ་ན། ལེའུ་14བར་དུ་ལེགས་སྦྱར་མ་དཔེ་ཆ་ཚང་ཞིག་རག་གི་ཡོད་རེད། ཡིན་ནའི་ད་ལེའུ་དང་པོ་ནང་ལོགས་ལ་ཤོ་ལོ་ཀ་བདུན་ཞིག་རག་གི་ཡོད་མ་རེད། ལེའུ་14ནང་ལོགས་ལ་ད་ཤོ་ལོ་ཀ་37རག་གི་ཡོད་རེད། ཚང་མ་རག་གི་ཡོད་མ་རེད། དེ་འདྲ་ཞིག་ཡོད་རེད། ཡིན་ན་ཡང་ད་ཡིན་ན་ཡང་ལེགས་སྦྱར་ལ་ད་དེང་སང་ཅིག་རམ་ཅན་དྲ་དཱས་ལབ་མཁན་གྱི་རྒྱ་གར་ཅིག་གི་རྒྱ་གར་མཁས་པ་ཞིག་ད་ཅིག་ཨིན་ཇི་ལ་ཞིག་ད་མི་ཞིག་གིས་ད་ཨིན་ཇི་ལ་བསྒྱུར། ཨིན་ཇི་དེ་ནས་ཧིན་དི་ལ་བསྒྱུར། ཧིན་དི་ལ་གཞི་བཞག་ནས་ད་སཾ་སྐྲྀཏ་ལ་སྡེབ་སྦྱོར་བསྒྲིགས་བཞག་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་གལ་སྲིད་ང་ཚོ་གིས་ད་ཕར་ཕྱོགས་ད་ཧིན་དི་ནས་བྱས་བཞག་པའི་གི་ཀློག་ག་བྱས་ན་འདི་ཡང་ད་དཔེ་གོ་བདེ་པོ་ཡོད་རེད། འདི་དང་པོ་ཨིན་ཇི་འདི་ཡང་ད་རྒྱ་སྐད་ནས་བསྒྱུར་འདུག་ཨ། རྒྱ་སྐད་ནས་ཨིན་ཇི་ལ་བསྒྱུར། ནི་ཨིན་ཇི་ནས་ཧིན་སྐད་ལ་བསྒྱུར། ཧིན་སྐད་ནས་ལེགས་སྦྱར་ལ་ཚུར་ཕབ་བསྡད་པ་ཞིག་རེད། ལེའུ་14རྗེས་ལ། ད་འདི་ཡིན་ཙང་ལེའུ་14ཡན་འདབ་འདི་ད་ཚང་མ་ད་ལེགས་སྦྱར་མ་དཔེ་ཡོད་རེད། ལེའུ་14ཡན་འདབ་ནང་ལ་ཀྱང་ད་ལེའུ་དང་པོ་ནང་ལོགས་ལ་ཤོ་ལོ་ཀ་བདུན་འདི་ཡོད་མ་རེད། དེ་ནས་ལེའུ་14ཁོ་རང་ནང་ལོགས་ལ་ཤོ་ལོ་ཀ་37ཞིག་ཡོད་རེད། འདི་ཚང་མ་འདི་ཡོད་མ་རེད། དེ་འདྲ་ཞིག་རེད། འདི་ཡིན་ཙང་ད་འདི་རྗེས་ལ་ད་བོད་སྐད་དེ་ཏོག་ཙམ་གོ་ཁག་པོ་ཡོད་རེད། ངེད་ཀྱིས་སྔ་མ་ལྟ་དུས་ཙམ་པ་ལ་བོད་སྐད་ཁག་པོ་ཏོག་ཙམ་གོ་ཁག་པོ་འདུག་ཡང་ཧིན་ཕ་ཡིན་འདི་དེ་ལེགས་སྦྱར་དང་ཧིན་དི་ལ་འདུག་ལྟ་དུས་ཙམ་པ་ལ་བོད་སྐད་དེ་དཔེ་གསལ་པོ་ཆགས་ཀྱི་འདུག་དོན་གྱི་ཆ་ནས་དཀའ་ལས་ཡོད་མ་རེད། ད་ཚིག་གི་ངོས་ནས་ཏོག་ཙམ་ཁག་པོ་རེད། བོད་སྐད་ཀྱི་འགྱུར་དེ་དཔེ་བཙུན་པོ་ཡོད་ར། ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ལེའུ་28དེ་འདི་འདྲ་ཆགས་འདུག་ཨ། གཞོན་ནུ་སྐུ་བལྟམས་པའི་ལེའུ། བཙུན་མོ་འཁོར་ན་གནས་པའི་ལེའུ། ཐུགས་སྐྱོ་བ་སྐྱེས་པའི་ལེའུ། བུད་མེད་ཀྱིས་གེགས་བྱས་པའི་ལེའུ། ཕྱི་རོལ་དུ་མངོན་པར་བྱུང་བའི་ལེའུ། བསྔགས་ལྡན་ཕྱིར་ལ་ལྡོག་པའི་ལེའུ། དཀའ་ཐུབ་ཀྱི་ནགས་སུ་ཞུགས་པའི་ལེའུ། བཙུན་མོའི་འཁོར་སྨྲེ་སྔགས་འདོན་པའི་ལེའུ། གཞོན་ནུ་རྗེས་སུ་འཚོལ་བའི་ལེའུ། རྫོགས་བྱང་སྔོན་དུ་སོང་བའི་ལེའུ། འདོད་པ་ལ་རྣམ་པར་སྨོད་པའི་ལེའུ། རིང་འཕུར་དང་ལྷག་སྤྱོད་ཀྱི་དྲུང་དུ་གཤེགས་པའི་ལེའུ། བདུད་ལས་རྣམ་པར་རྒྱལ་བའི་ལེའུ། མངོན་པར་རྫོགས་པར་བྱང་ཆུབ་པའི་ལེའུ། ཆོས་འཁོར་བསྐོར་བའི་ལེའུ། སློབ་མ་མང་པོ་དང་ལྡན་པའི་ལེའུ། ཉན་ཐོས་ཆེན་པོ་རབ་ཏུ་གཤེགས་པར་མཛད་པའི་ལེའུ། ཟས་སྦྱིན་ལ་རྗེས་སུ་སྟོན་པའི་ལེའུ། ཡབ་དང་སྲས་མཇལ་བའི་ལེའུ། རྒྱལ་བྱེད་ཀྱི་ཚལ་རབ་ཏུ་བཞད་པའི་ལེའུ། ལས་ཀྱི་རྒྱུན་གྱི་ལེའུ། ཨ་མྲ་སྐྱོང་མའི་ནགས་གཟིགས་པའི་ལེའུ། སྐུ་ཚེའི་འདུ་བྱེད་བྱིན་གྱིས་བརླབས་པའི་ལེའུ། ལི་ཙྪ་བི་རྣམས་ལ་ཐུགས་བརྩེ་བའི་ལེའུ། མྱ་ངན་ལས་འདའ་བར་གཤེགས་པའི་ལེའུ། ཡོངས་སུ་མྱ་ངན་ལས་འདས་པ་ཆེན་པོའི་ལེའུ། མྱ་ངན་ལས་འདས་པ་བསྔགས་པའི་ལེའུ། སྐུ་གདུང་རྣམ་པར་བསྐོར་བའི་ལེའུ་ལབ་ནས་ད་ལེའུ་28ཞིག་ཡོད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་འདི་ཧོབ་ལྟ་དུས་ཙམ་པ་ལ་དཔེ་ང་ཚོ་ལས་སླ་པོ་ཞིག་ཡོད་རེད་དེ། ལས་སླ་པོ་ཞིག་རྩ་བ་ནས་ཡོད་མ་རེད། ག་རེ་བྱས་ནས་ལབ་ན་ད་བསམ་བློ་ཞིག་བཏང་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེང་སང་འདྲ་བོ་ཆ་བཞག་ན་ང་ཚོ་ཉི་མ་ཉི་མ་ར་ཉིན་ཐོ་བཀོད་ཀྱི་ཡོད་ར། ཉི་མ་ཉི་མ་ར་ཉིན་ཐོ་བཀོད་པ་ནང་བཞིན་དེ་འདྲ་ཞིག་སངས་རྒྱས་ཀྱི་རྣམ་ཐར་ཞིག་ཡོད་པ་བྱས་ན་ཕལ་ཆེར་ད་དེབ་བརྒྱ་ཕྲག་ལོངས་པ་ཞིག་ཕྱག་དཔེ་བརྒྱ་ཕྲག་ལོངས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། གཅིག་བྱས་ན་སངས་རྒྱས་ཀྱི་བཀའ་ག་ཚོད་ཡོད་པ་ཚང་མ་སངས་རྒྱས་ཀྱི་རྣམ་ཐར་རེད། འདི་བཀའ་ཡང་ཟེར་དཔེར་ན་ང་ཚོ་གི་བཀའ་ནང་ལོགས་ད་ཉི་མ་ཉི་མ་ལ་སངས་རྒྱས་ཀྱིས་སློབ་མ་སུ་སུ་ལ་ཆོས་ག་རེ་ག་རེ་གསུངས་ཡོད་མེད། ག་བ་ལ་སངས་རྒྱས་དང་སློབ་མ་སུ་གིས་སངས་རྒྱས་ལ་མཇལ་ཡོད་མེད་ལ་སོགས་པ་ད་དེ་འདྲ་གི་རིམ་པ་ཞིག་སླེབས་ཙམ་པ་ལ་ད་སངས་རྒྱས་ཀྱི་རྣམ་ཐར་དཔེ་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་འདྲའི་དཔེ་རྒྱ་ཆེན་པོ་ཆགས་དུས་ཙམ་པ་ད་ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་རྣམ་ཐར་འདི་ཚོ་ཚང་མ་སྟབས་བདེ་པོ་བསྒྲིགས་ནས་ད་བསྟན་བཅོས་ནང་ལོགས་ནས་ད་མཛད་པ་12ཀྱི་ཚུལ་དུ་བགྲངས་བཞག་པ་དཔེ་མང་པོ་ཡོད་ར། འདི་ཡོངས་གྲགས་འགྲོ་གི་རེད། དེ་ནས་འདི་ནས་བསམ་བློ་ཞིབ་ཚགས་པོ་བཏང་ན། བཀའ་ཁོ་རང་ནང་ལོགས་ལ་སངས་རྒྱས་ཀྱི་རྣམ་ཐར་ག་འདྲས་བཞུགས་ཡོད་མེད། བཀའ་ཁོ་རང་ནང་ལོགས་ལ་ད་སངས་རྒྱས་ཀྱི་རྣམ་ཐར་ཡིན་པ་ད་སྤྱིར་ད་སངས་རྒྱས་ཀྱི་བཀའ་ཡོངས་རྫོགས་སངས་རྒྱས་ཀྱི་རྣམ་ཐར་ནང་ནས་ད་བསམ་བློ་གུ་ཡངས་པོ་ཞིག་བཏང་ན་དེ་འདྲ་ཆགས་བསྡད་ཡོད་ར། ད་རྦད་སངས་རྒྱས་ཀྱི་མཛད་རྣམ་དང་འབྲེལ་བ་དེ་དཔེར་ན་མདོ་སྡེ་རྒྱ་ཆེར་རོལ་པ་བྱས། མདོ་སྡེ་རྒྱ་ཆེར་རོལ་པ་བྱས། དེ་ནས་མངོན་པར་འབྱུང་བའི་མདོ་བྱས། དེ་ཡང་བྱས་དཔེར་ན་སྐྱེས་རབས་ཀྱི་གླེང་གཞི་ལབ་ཡ་ཞིག་ཡོད་རེད། འོ་འདི་ཚོ་ད་འདི་གསུམ་དེ་ད་ཁ་ཐུག་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དཔེར་ན་ད་སྐྱེས་རབས་ཀྱི་གླེང་གཞི་འདྲ་བོ་ཆ་བཞག་ན། སྐྱེས་རབས་ཀྱི་གླེང་གཞི་འདྲ་བོ་ཆ་བཞག་ན་ཐེག་པ་ཐུན་མོང་བ་ཐེག་པ་འོག་མ་དང་ཐེག་པ་གོང་མ་གཉིས་ཀ་གི་ད་རྩིས་བཞག་པ་ཞིག་རེད། སྐྱེས་རབས་ཀྱི་གླེང་གཞི་ཁོ་རང་ད་ཐེག་པ་འོག་མ་གི་ད་ཨརྠ་ཀ་ཐ་ནང་ལ་བཞུགས་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡང་ང་ཁ་སང་ངེད་ཀྱིས་དེ་ག་གླེང་བརྗོད་ཞིག་ཀློག་ཡིན་པ། སྤྲིན་དཀར་ལམ་རྙིང་གི་ཀློག་དུས་ཙམ་པ་ད། འཕགས་པ་དཀོན་མཆོག་བརྩེགས་པ་གི་འདི་ནང་ལོགས་ལ་ཐབས་ལ་ཐབས་གསང་བའི་རྒྱུད་ལབ་ཞིག་ས་ཆ་འོ་དེ་འདྲ་ཞིག་འདུག་ད་དེ་འདྲ་ཞིག་ལ་སོགས་པ་ད་དེ་འདྲའི་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་བཀའ་ནང་ལོགས་བྱས། ད་བསྟན་འགྱུར་ནང་ལོགས་ལ་ཅིག་འཛུལ་སོང་བ་ཡིན་ན་ད་སངས་རྒྱས་ཀྱི་ལ་བསྟོད་པ་བཏང་བཞག་པ་དང་དེ་འདྲའི་དཔེ་མང་པོ་ཆགས་བསྡད་ཡོད་རེད། དེ་ནས་བསྟོད་པ་བཏང་སྟངས་དེ་ཡང་ད་སངས་རྒྱས་ཀྱི་ལ་བསྟོད་པ་ཞིག་བཏང་ཙམ་པ་བསྟོད་པ་བསྟོད་སྟངས་བསྟོད་ལུགས་མི་འདྲ་བ་དཔེ་མང་པོ་ཡོད་རེད། དཔེར་ན་ད་དེང་སང་འགྲོ་དེང་སང་མི་མང་པོ་ཞིག་གིས་ཨ་ནི་ཅིག་གི་བསྟན་བཅོས་ནང་ལོགས་ལ་ཅིག་གི་ཧིན་དུ་གི་ཤན་ཞུགས་ཤག་ལ་སོགས་པ་དེ་འདྲའི་མང་པོ་ཞིག་བཤད་སྡོད་ཀྱི་རེད། དེ་ཡིན་ན་ཡང་ད་མི་བསྟོད་པ་བཏང་སྟངས་ཀྱི་ཁྱད་པར་ཞིག་དཔེར་ན་སངས་རྒྱས་དེང་སང་ད་རྒྱ་གར་ཕྱི་རོལ་པ་གི་ལྷ་དེ་ཚོ་ལ་མིང་1000 ཡོད་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་མཚན་1001 དང་སྦྱར་ནས་བསྟོད་པ། ཕྱི་རོལ་པའི་གི་ལྷ་ཡི་མིང་ཚང་མ་དང་སྦྱར་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་བཏང་བཞག་པ། དེ་འདྲའི་ལ་སོགས་པ་ཡང་ཡོད་རེད། དཔེར་ན། འཇིག་རྟེན་མགོན་པོ་འདྲ་བོ་ཆ་བཞག་ན། འཇིག་རྟེན་མགོན་པོ་དངོས་གནས་དེ་སངས་རྒྱས་ཁྱོད་རང་རེད་མ་གཏོགས་གཞན་པ་ཚོ་འཇིག་རྟེན་མགོན་པོ་མ་རེད་ལ། དཔེར་ན་ད་ལྷ་ཆེན་དབང་ཕྱུག་གི་མིང་འདྲ་བོ་ཆ་བཞག་ན་ལྷ་ཆེན་དབང་ཕྱུག་ལ་ལྷ་ཆེན་དབང་ཕྱུག་ལབ་རེད། མིང་དེ་དེ་འདྲ་ལབ་རེད། ཁོ་ལྷ་ཆེན་དབང་ཕྱུག་མ་རེད། དངོས་གནས་དེ་སངས་རྒྱས་ལྷ་ཆེན་དབང་ཕྱུག་རེད། ཡང་ཅིག་དཔེར་ན་ཐོགས་བཅས། ཐོགས་བཅས་ལབ་དེ་ད་འདི་ཡང་ག་རེ་ལབ་ན་ལྷ་ཆེན་དབང་ཕྱུག་གི་མིང་གི་རྣམ་གྲངས་རེད། ད་ཡིན་ན་ཡང་ག་རེ་འཕྲོག་ཡོད་ལྷ་ཆེན་དབང་ཕྱུག་གི་དངོས་གནས་འཕྲོག་དགོས་དེ་འཕྲོག་ཡོད་མ་རེད། ལ་སོགས་པ་ད་དེ་འདྲའི་ད་བསྟོད་པ་བཏང་སྟངས་མི་འདྲ་བ་ཞིག་ད་འདི་ནང་བཞིན་རྟོགས་བརྗོད་ནང་ལ་བསམ་བློ་ཞིག་བཏང་ན། རྟོགས་བརྗོད་ནམ་རྒྱུན་ད་ང་ཚོས་ཀྱི་ད་ལས་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་བདེན་པ་རེད། ང་ཚོས་ཀྱི་ད་ཏོག་ཙམ་དཔེ་ཀློག་རྒྱག་ཡ་དང་དེ་ཚོ་ཏོག་ཙམ་ཉུང་དྲགས་ཀྱི་ཡོད་རེད། འདི་དཔེར་ན་ད་དེང་སང་དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་དེང་སང་འདྲ་བོ་བྱས་ན་ང་ཚོ་ཞོགས་ཀས་ལངས་ནས་good morning, good morning ལབ་ཀྱི་རེད་བ་ཡ། འདི་ནང་བཞིན་ད་ང་ཚོ་གི་བསྟོད་པ་ཞིག་བཏང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་good morning, good morning ལབ་ནས་སངས་རྒྱས་ལ་བསྟོད་པ་བཏང་། དཔེར་ན་ད་འདི་འདྲའི་རབ་ཏུ་སྔ་བར་ནམ་ལངས་པའི་བསྟོད་པ་ལབ་ཡ་ཞིག་ཡོད་རེད། རབ་ཏུ་སྔ་བར་ནམ་ལངས་པའི་བསྟོད་པ་ལབ་ཡ་འདྲ་བོ་ཆ་བཞག་ན་good morning Buddha, good morning Buddha ལབ་ཡ་དང་གཅིག་པ་རེད། འདི་རབ་ཏུ་སྔ་བར་ནམ་ལངས་པའི་བསྟོད་པ་འདྲ་བོ་ཆ་བཞག་ན་ད་འདི་ཡང་བསྟོད་པ་བསྟོད་ལུགས་ཤིག་མི་འདྲ་བ་ཞིག་རེད་བ། ཡིན་ནའི་ད་དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་རྒྱ་གར་གྱི་ཞོགས་ཀས་གཅིག་ང་ཚོ་ལངས་དུས་ཙམ་པ་ལ་ཨམ་ཅོག་ཡང་སུན་པོ་བཟོ་ཅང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 ་ལབ་དུས་ཙམ་པ་ད་འདི་ལ་བསྟོད་པ་འདི་ཚོ་good morning, good morning ལབ་བསྟོད་པ་འདི་ཚོ་བཏང་བསྡད་ཡོད་རེད་ད། མདོར་ན་རབ་ཏུ་སྔ་བར་ནམ་ལངས་པའི་བསྟོད་པ་འདི་ཚོ་ཁོ་རྒྱ་གར་ནང་ལ་དེ་འདྲའི་ཞིག་རྩོམ་སྟངས་ཤིག་ཡང་ཡོད་རེད། དེ་འདྲའི་ལྷ་ཆེན་དབང་ཕྱུག་ལ་བརྗོད་པའི་གི་རབ་ཏུ་སྔ་བར་ནམ་ལངས་པའི་བསྟོད་པ་དེ་འདྲའི་མང་པོ་ཡོད་པ་ནང་བཞིན་ཨ་ནི་རྟོགས་བརྗོད་ནང་ལོགས་ལ་ཡང་རྟོགས་བརྗོད་མ་རེད་དགོངས་དག་བསྟོད་ཚོགས་ནང་ལོགས་ལ་ཡང་རབ་ཏུ་སྔ་བར་ནམ་ལངས་པའི་བསྟོད་པ་ལ་ཞིག་ད་འདི་འདྲའི་སངས་རྒྱས་ལ་བསྟོད་སྟངས་བསྟོད་ལུགས་མི་འདྲ་བ་མང་པོ་ཡོད་རེད། ད་ཡང་རྣམ་ཐར་གྱི་ལ་ཆ་བཞག་ན་ད་བསྟན་བཅོས་ནང་ད་ང་ཚོ་མཛད་པ་12ཞིག་ལ་བསྟོད་པ་དེ་བྱས། དེ་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་དེ་ནས་སྙན་ངག་ཞིག་བཏོན་ཤོག་ལབ་ན་ད་ང་ཚོ་བོད་བསྒྱུར་བྱས་པ་འདི་ད་སློབ་དཔོན་དཔའ་བོ། ད་སློབ་དཔོན་དཔའ་བོ་ད་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ལ་ད་བསྟོད་པ་སྤྱིར་བཏང་བསྟོད་པ་ད་མང་པོ་བརྩམས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་རང་ལ་གཞི་བཞག་ནས་སྙན་ངག་བརྩམས་བཞག་པ་ཞིག་བཏོན་ཤོག་ལབ་ན་ཕལ་ཆེར་འདི་མ་གཏོགས་ཡོད་མ་རེད་ད། སངས་རྒྱས་སྤྱོད་པ་དེ་མ་གཏོགས་ཡོད་མ་རེད་ད། སངས་རྒྱས་སྤྱོད་པ་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། ད་དེ་ཡིན་ཙམ་པ་ད་ང་ཚོ་དཔེ་ཡག་པོ་འདྲ་ཆགས་བསྡད་ཡོད་རེད། ད་དེང་སང་འདྲ་བོ་ཆ་བཞག་ན་སངས་རྒྱས་ཀྱི་བསྟོད་པ་སངས་རྒྱས་ཀྱི་རྣམ་ཐར་ལ་གཞི་བཞག་ནས་བརྩམས་བཞག་པའི་གི་སྙན་ངག་ལེགས་སྦྱར་ནང་ལ་ག་རེ་ཡོད་ལབ་ན། འདི་སློབ་དཔོན་དཔའ་བོ་གིས་བརྩམས་བཞག་ཡོད་དུས་ད་སྔ་མ་རེད་བ། ད་སྔ་མ་ནས་བརྩམས་བཞག་རེད། ད་ཕྱིས་སུ་བརྩམས་བཞག་རྒྱུ་དེ་འདྲའི་གཉིས་གསུམ་ཞིག་ཡོད་རེད། ད་ང་རང་གིས་ཧ་གོ་རྒྱུ་ཞིག་ད་ང་རང་གིས་ཧ་མ་གོ་མཁན་མང་པོ་ཡོང་སྲིད་ཀྱི་རེད། ད་ང་རང་གིས་ཧ་གོ་བ་ཞིག་ལ་ག་རེ་ཡོད་ལབ་ན། བུདྡྷ་བི་ཇ་ཡ་ཀ་བྷྱམ་ལབ་ཡ་ཞིག་ཡོད་རེད། འདི་དུས་རབས་20ནང་ལ་བརྩམས་བཞག་ཡོད་རང་རེད་ཕལ་ཆེར། དུས་རབས་19གྱི་མཐའ་མ་འདྲ་བོ་ལ། བྷིག་ཤུ་ཤཱན་ཏི། ཤཱན་ཏི་བྷིག་ཤུ་ཤཱསྟྲི་ཁོ་རང་གིས་ཨ་ནི་བུདྡྷ་བི་ཇ་ཡ་ཀ་བྷྱམ་ལབ་ཡ་ཞིག་ཡོད་རེད། སངས་རྒྱས་རྣམ་པར་རྒྱལ་བའི་སྙན་ངག་ལབ་ཡ་ཞིག་དེའི་ནང་ལོགས་ལ་ད་ལེའུ་ག་ཚོད་ཡོད་ལབ་ན་ལེའུ་100ཐམ་པ་ཅིག་ཡོད་ཞིག་ད་འདི་དེང་དུས་ཀྱི་འདི་སྔོན་འདྲ་བོ་ལ་ད་འདི་སུའི་འདི་སྔོན་ལ་ད་ཕལ་ཆེར་འདི་ཡང་སློབ་དཔོན་དཔའ་བོ་འདྲ་བོ་གི་མིང་ཞིག་འདུག་བསམ་སོང་། འདི་ཡང་རྙིང་པ་འདྲ་བོ་ཆགས་བསྡད་ཡོད་རེད། འདི་ག་རེ་ལབ་ན་སིདྡྷཱརྠ་ཀ་བྷྱ་ལབ་ཞིག་རེད། སིདྡྷཱརྠ་ཀ་བྷྱ། སིདྡྷཱརྠ་ཀ་བྷྱ་ལབ་འདི་ད་གཞོན་ནུ་དོན་གྲུབ་ཀྱི་སྙན་ངག་ལབ་ཞིག་འདི་ཡང་ད་གཞུང་ག་ཚོད་ཡོད་མེད་དྲན་གྱི་མི་འདུག་སྔ་མ་ང་ལ་དེབ་འདི་ཡོད་དེ་ཁ་སང་ངས་དེབ་ཚར་ཙམ་རག་མ་སོང་། དེ་ནས་ལྟ་དགོས་བསམ་ལྟ་ཡིན་དེ་དེ་རག་མ་སོང་། དེ་སིདྡྷཱརྠ་ཀ་བྷྱམ་ལབ་ཞིག་ཡོད་རེད། ད་དེ་མདོར་ན་ད་ལེགས་སྦྱར་ནང་ལ་ད་ད་ལྟ་སངས་རྒྱས་ཀྱི་རྣམ་ཐར་ལ་འབྲེལ་བའི་སྙན་ངག་ཆེན་པོ་སྙན་ངག་གསུམ་ཐམ་པ་ཡོད་རེད། སློབ་དཔོན་དཔའ་བོ་དེ་རྙིང་ཤོས་འདྲ་བོ་ཆགས་སོང་། དེ་ནས་ད་འདི་ནང་བཞིན་སངས་རྒྱས་ལ་གཞི་བཞག་ནས་སངས་རྒྱས་ཀྱི་སྤྱོད་པ་ལ་གཞི་བཞག་ནས་ད་དེ་འདྲའི་ཟློས་གར་ཡང་བརྩམས་བཞག་ཡོད་རེད། སིདྡྷཱརྠ་ཅ་རི་སིདྡྷཱརྠ་ནཱ་ཊ་ཀམ་ལབ་ཡ་གི་དེ་འདྲའི་ཟློས་གར་ཡང་ཡོད་རེད། ད་དེ་འདྲའི་ཞིག་ཆགས་བསྡད་ཡོད་རེད། ཡིན་ནའང་ད་ང་ཚོ་བོད་ བོད་བསྒྱུར་ནང་ལོགས་ལ་འདི་གཅིག་མ་གཏོགས་བཞུགས་ཡོད་མ་རེད་ལ། དེ་ནས་བོད་སྐད་ནང་ལ་ཡོད་པ་འདི་ད་འདི་ཡང་ཞེ་དྲག་ཁོ་སྣང་ལ་མ་ངེས་པ་འདྲ་བོ་སེམས་དང་མི་དེ་ཚོ་གིས་ཞེ་དྲག་ཧ་མ་གོ་ཞིག་ཆགས་བསྡད་ཡོད། འདི་ཡིན་ཙང་ད་ང་ཚོས་ཁྱེད་རང་གིས་ང་ལ་གསུངས་པ་ནང་བཞིན་ནི་ངས་ཀྱང་འོ་འདི་ང་ཡང་གཞན་ལ་ད་ཕན་ཐོགས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད་དེ། ང་རང་ཡང་ཏོག་ཙམ་ཤེས་ཡ་དང་འདི་ལ་ཕན་ཐོགས་ཀྱི་འདུག་ཨ་ནི་གཞན་ལ་ཡང་ཕན་ཐོགས་ན་དཔེ་ཡག་པོ་རེད། ཕན་ཐོགས་ས་རེད་བསམ་ཕན་ཐོགས་ཐོགས་ལ་ད་ལྟ་འདི་རྒན་ད་ལྟ་འདི་སངས་རྒྱས་ཀྱི་སྤྱོད་པ་འདུག་གི་ལ། ལགས་སོ། སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་ཟེར་ལབ་རེད་བ། འདི་ག་ལ་དེ་སྙན་ངག་ཆེན་པོ་གི་ནང་ལོགས་ལ་ཡང་མཚན་དེ་ལ་སྙན་ངག་ཆེན་པོ་ཞེས་བྱ་དགར་དགོས་ཀྱི་དགོས་པ་རྒྱུ་མཚན་དེ་ག་འདྲ་རུ་ཡིན། སྙན་ངག་འདི་སྙན་ངག་ཆེན་པོ་ནང་ དགོས་པ་རྒྱུ་མཚན་ལ་མ་ད་སྙན་ངག་ཆེན་པོ་སྙན་ངག་ཆེན་པོ་རྟོགས་དགོས་དེ་རྒྱུ་མཚན་ག་ལབ་ན། སྤྱིར་བཏང་རྒྱ་གར་ལ་སྙན་ངག་ཆེན་པོ་དེ་ནས་འདི་ལ་ཡང་དུམ་བུའི་སྙན་ངག་ལ་སོགས་མང་པོ་ཡོད་རེད། སྙན་ངག་ཆེན་པོ་ནང་དུ་མི་གཅིག་གི་མི་ཚེ་ཚང་མ་གཅིག་ཆེད་དུ་བརྩམས་པ་ཁོ་སྙན་ངག་ཆེན་པོ་ཆགས་འགྲོ་གི་ཡོད་རེད། མི་གི་སྤྱོད་པ་གཅིག་རེ་ཟུང་རེ་ཟུང་རེ་ཟུང་ལ་གཞི་བཞག་ནས་བཤད་རྒྱུ་འདྲ་བོ་བཤད་ན་ཁོ་སྤྱིར་བཏང་སྙན་ངག་ཡང་ན་ཁོ་ཁཎྜ་ཀཱ་བྱ་དེ་འདྲ་ཆགས་ཀྱི་ཡོད་རེད། ད་སྙན་ངག་ཆེན་པོ་ནང་ད་འདི་ནང་ལ་མི་གཅིག་གི་མི་ཚེ་གང་ཚང་གི་ལོ་རྒྱུས་ཡང་བཤད་ཀྱི་ཡོད་རེད། འདི་ཙམ་དུ་མ་ཟད་ད་ནམ་རྒྱུན་སྙན་ངག་མེ་ལོང་མ་ནང་ལོགས་ལ་སྙན་ངག་ཆེན་པོ་བཤད་དུས་ཙམ་པ་ལ་གཅིག་གི་ཡུལ་ལུང་དང་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚོ་གི་འགྲེལ་བཤད་རྒྱག་སྟངས་རྒྱག་ལུགས་ཚང་མ་བྲིས་དགོས་ཡོད་པ་གསུངས་ཡོད་རེད། ནི་ཡང་ཞིག་དཔེར་ན་སྙན་ངག་འདི་ལ་ད་ལེའུ་གི་བཅིངས་དུས་ཙམ་པ་ན་ག་རེ་བཅིངས་ན་ཕལ་ཆེར་ས་དགེ་བཅིངས་པ་སྙན་ངག་ཆེ་འདྲ་བོ་ཞིག་ངས་སྙན་ངག་མེ་ལོང་མ་ནང་དེ་འདྲ་འདྲ་བོ་ཞིག་ཡོད་རེད་བསམ་གྱི་འདུག་ལ། འོ་དེ་ནས་བཞིན་འདི་གི་འདི་ཡང་ཚང་མ་སརྒ་ལ་བཅིངས་ཆགས་ཡོད་རེད། དེ་འདྲ་ཞིག་ཆགས་འདུག་རེད། དེ་ནས་ཡང་འདི་ལ་སྙན་ངག་ཆེན་པོ་ལ་བཤད་པའི་གི་མཚན་ཉིད་དེ་ཚོ་ཚང་གི་ཡོད་མེད་ད་སྙན་ངག་མེ་ལོང་གི་ཚིགས་བཅད་དེ་སྐྱོར་གྱིན་སྐྱོར་གྱིན་དེ་ལ་ད་ཡ་རེད། ད་འདི་ནས་བཞིན་ཁོ་ཏག་ཏག་དེ་འདི་ནང་ལ་ད་ཅིག་དཔེར་ན་སྐུ་བལྟམས་པ་ནས་བཟུང་སྟེ་སྐུ་བལྟམས་པ་བཙུན་མོ་འཁོར་དུ་རོལ་བའི་མཛད་པ་ད་དེ་དཔེར་ན་དེ་ད་སྙན་ངག་མེ་ལོང་གི་ཚིག་དེ་ངས་དྲན་གྱི་མི་འདུག་ཕལ་ཆེར་བག་མ་ལེན་སྟངས་བག་མ་བསུ་སྟངས་དེ་ནས་གཡུལ་འགྱེད་སྟངས་ལ་སོགས་པ་དེ་ཚང་མ་བཤད་ཀྱི་ཡོད་རེད་ཡ། འོ་དེ་ཚང་མ་བཤད་ཀྱི་ཡོད་རེད། སྙན་ངག་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་རེད་བསམ་གྱི་འདུག་འོ་དེ་དེ་འདྲ་ཞིག་ཡིན་པའི་ཆ་ནས་ད་ང་ཁ་ཐུག་ཁོ་རང་མ་གཞུང་དཀྱུས་ལ་འཇུག་གིན། ད་འདི་གི་ལེའུ་དང་པོ་ཤོ་ལོ་ཀ་བདུན་འདི་ད་ལེགས་སྦྱར་ལ་མེད་དུས་ཙམ་པ་ད་གང་ཡོད་པ་འདི་ད་གཞན་པ་ནས་ཚུར་ལེགས་སྦྱར་ལ་ཕབ་བཞག་རྒྱུ་ཞིག་རེད། དཔེར་ན་ད་འདི་སྒང་ལ་མཆོད་བརྗོད་ཞིག་ཡོད་རེད། ད་དང་པོ་མཚན་འདི་མ་ཞུས་ཆོག་པ་བྱས། རྒྱ་གར་སྐད་དུ། བུདྡྷ་ཙ་རི་ཏ་མ་ཧཱ་ཀཱ་བྱ་ནཱ་མ། བོད་སྐད་དུ་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་གི་མཆོད་བརྗོད་དེ་བྱས། ད་འདི་གི་མཆོད་བརྗོད་དེ་འདིའི་འོག་ལ་ཡོད་རེད། འདི་གང་འདི་བསྒྱུར་ཆགས་ར། དཔལ་ལྡན་ཡོན་ཏན་ཚོགས་ཀྱིས་གང་། བདག་ཉིད་ཆེན་པོ་སེམས་ཅན་གྱི། དོན་མཛད་ཡང་དག་སངས་རྒྱས་དང་། ཆོས་དང་དགེ་འདུན་ལ་ཕྱག་འཚལ། འདི་ཡང་ད་ལེགས་སྦྱར་ལ་རག་གི་མེད་དུས་ཙམ་པ་ད་ཚུར་ཕབ་དགོས་ར། ཚུར་ད་ཁ་སང་ངས་ང་རང་གིས་ཕབ་ཡིན། श्रीमन्तं हि རེད་རེད། श्रीमन्तं हि महात्मानं गुणसङ्गेन पूरितं सत्त्वार्थकारि सम्बुद्धं धर्मं संघं च नमाम्यहम्। श्रीमन्तं དཔལ་ལྡན། དཔལ་ལྡན་དཔལ་ལབ་ན་ད་ལེགས་སྦྱར་ལ་ཤྲཱི་ར། ལྡན་པ་ལ་ཡ་ལ་མཱན། དེ་ནས་དཔལ་ལྡན་ད་རྣམ་དབྱེ་གཉིས་པ་ལ་श्रीमन्तं ཆགས་རེད། ཕྱག་འཚལ་ས་འདི་རྣམ་དབྱེ་གཉིས་པ་ཆགས་ཀྱི་ར། བྱས་ཙང་ད་འདི་ལ་རྣམ་དབྱེ་བཞི་པ་བཞག་དགོས་བཞག་ཡ་གི་ཆེད་དུ་ངས་ཁ་སང་འབད་བརྩོན་བྱེད་དུ་བྱས་ཡིན་ཏེ། ཁོ་སྡེབ་སྦྱོར་ལ་ཏག་ཏག་ང་རང་གིས་འགྲིག་ཐུབ་མ་སོང་། འདི་ཡིན་ཙང་དེ་ནས་ངས་རྣམ་དབྱེ་གཉིས་པ་བཞག་ནས་སྡེབ་སྦྱོར་དེ་ཡིན། श्रीमन्तं། དེ་ནས་འདི་ཚང་མ་ཕྱག་འཚལ་ཚང་མ་རྣམ་དབྱེ་གཉིས་པ་རེད། महात्मानं བདག་ཉིད་ཆེན་པོ། དཔལ་ལྡན་བདག་ཉིད་ཆེན་པོ། དཔལ་ལྡན་བདག་ཉིད་ཆེན་པོ་འདི་ག་འདྲས་རེད་ལབ་ན། ཡོན་ཏན་ཚོགས་ཀྱིས་གང་བ། ཡོན་ཏན་གུ་ཎ། ཚོགས་སངྒ། गुणसङ्गेन ཡོན་ཏན་ཚོགས་ཀྱིས་གང་བ། पूरितं། དེ་ནས་སེམས་ཅན་གྱི་དོན་མཛད་པ། སེམས་ཅན། སེམས་ཅན་ལ་སཏྭ་བྱས། སཏྭ། ངས་ཀྱི་དེ་ལ་ཚིག་དེ་ཚོ་མ་རིམ་པས་བཞིན་དུ་ཐོ་རྒྱག་གིན། ཨ་ནི་འདི་བོད་སྐད་ལ་ཏག་ཏག་ཁྱེད་ཚོ་གིས་འབྲི་རོགས་བྱེད། ཚང་མ་འགྲིག་ན་དུས་ཚོད་ཡོད་མ་རེད། སཏྭ་འདི་སེམས་ཅན་བྱས། ཨརྠ། དོན་ལ་རོ། དོན་བྱས། དེ་ནས་མཛད་པ། མཛད་མཁན་ལ་ཡ་ལ་ད་ཀཱ་རི། ད་ཀཱ་རི་འགྲོ་ཆ་དེ་རེད། དེ་ནས་སེམས་ཅན་དོན་བྱེད་པ། སཏྭ་ཨརྠ་ཀཱ་རི་སུ་རེད་ལབ་ན། ཡང་དག་སངས་རྒྱས། ཡང་དག་སངས་རྒྱས་དེ་ད་སམ་བུདྡྷ། སམ་འདི་བོད་སྐད་ལ་ཡང་དག་པ་དང་རྫོགས་པ་དང་དེ་འདྲ་བསྒྱུར་བྱ་གི་རེད། བུདྡྷ་ཡང་དག་སངས་རྒྱས་སམ་བུདྡྷ། དེ་ནས་སམ་བུདྡྷམ། སत्वार्थकारि सम्बुद्धम्། ཆོས་དང་དགེ་འདུན་ལ་ཕྱག་འཚལ། དེ་ནས་ཆོས་དྷརྨམ་སངྒྷམ་དགེ་འདུན། དེ་ནས་བདག་གིས་ཕྱག་ན་མ་མི་ཨ་ཧམ། ད་ངེད་ཀྱི་དོན་ལ་ཨ་ཧམ་ན་མ་མི་ལབ་ཡ་ཚིག་དེ་སྦྱར་ཡོད་རེད། དེ་མཆོད་བརྗོད་དེ་བྱས། ད་དེའི་འོག་ལ་ད་ཚིགས་བཅད་འདི་ད་དེ་ལ་བསྒྱུར་བསྐྱར་གསོ་བྱེད་དུས་ཙམ་པ་བསྐྱར་གསོ་མི་འདྲ་བ་གཉིས་ཡོད་རེད། ག་རེ་བྱས་ལབ་ན་ད་ལེགས་སྦྱར་ལ་མ་རག་དུས་ཙམ་པ་ལ་སྐད་ཡིག་གཞན་པ་ལ་གཞི་བཞག་ནས་བསྒྱུར་ཡོད་རེད། སྐད་ཡིག་གཞན་པ་ནས་གཞི་བཞག་ནས་བསྒྱུར་དུས་ཙམ་པ་ལ་གཅིག་འདི་གཉིས་པ་འདི་A ཕྱོགས་འདི། A ཕྱོགས་འདི་རཱམ་ཅནྡྲ་གིས་ཕབ་བཞག་གི་རེད། འདི་ཕལ་ཆེར་སུ་ཡིན་ངས་ཏན་ཏན་ཧ་གོ་མ་སོང་། ཡིན་ན་ཡང་ད་དབྱིན་ཇི་ཞིག་ཡོད་རེད། དབྱིན་ཇི་སི་ཀོཊ་སི་མེན་ལབ་ཞིག་ཡོད་རེད། ཁོ་གིས་སངས་རྒྱས་ཀྱི་སྤྱོད་པ་འདི་དབྱིན་ཇི་ནང་ལ་བསྒྱུར་ཡོད་རེད། དབྱིན་ཇི་ནང་ལ་བསྒྱུར་བ་ཙམ་ཙམ་མ་ཟད། ལེགས་སྦྱར་གྱི་ཚིག་རེ་རེ་བཞིན་དུ་ཁ་བཀྲལ་ནས་ཁོ་རང་གིས་བསྒྱུར་ཡོད་རེད། ཚིག་རེ་རེ་བཞིན་དུ་ལེགས་སྦྱར་གྱི་ཚིག་འདི་གི་དོན་དག་འདི་རེད། ཚིག་འདི་གི་དོན་འདི་ལ་སོགས་པ་དེ་འདྲ་ཞིག་ད་བརྩམས་བཞག་དེ་འདྲ་བྱས་ནས་དབྱིན་ཇི་ནང་དུ་དབྱིན་ཇི་གི་བྲིས་བཞག་གི་ཡོད་རེད། འོ་འདི་ནང་ནས་ངས་ལེན་ཡིན་པ། ད་ཁོ་རང་གིས་ཕབ་བསྒྱུར་བྱས་ཡིན་གྱི་རེད། དེ་འདྲ་བྱས་ནས་ད་གཉིས་འདུག་ཆགས་བསྡད་ཡོད་རེད། དང་པོ་ཤོ་ལོ་ཀ་7་བར་དུ། ད་འདི་བོད་སྐད་ནས་ཚུར་ལེགས་སྦྱར་མ་དཔེ་དང་པོ་དེ་མེད་པ་ཡིན་ཙང་དང་པོ་ངེད་ཀྱི་བོད་སྐད་དེ་བཀོད་ཡ་ཡིན། བུ་རམ་ཤིང་པར་མཐུ་མཉམ་བུ་རམ་ཤིང་པའི་རྒྱུ། ཐུབ་དཀའ་ཤཱཀྱ་རྣམས་ལ་སྤྱོད་པ་རྣམ་དག་པ། འཕྲོག་བྱེད་ཟླ་བ་ལྟ་བུར་སྐྱེ་དགུ་རྣམས་ལ་འདུད། རྒྱལ་པོ་ཟས་གཙང་ཞེས་པའི་མིང་ཅན་འབྱུང་བར་གྱུར། ད་འདི་ནང་ལ་ད་སངས་རྒྱས་སྐུ་བལྟམས་པའི་ལེའུ་ནང་ལ་དང་པོ་ང་ལ་ད་ཡབ་དང་ཡུམ་ངོ་སྤྲོད་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད། ཡ་མདོག་ཅན་ནི་ཐུང་ཡ་ཡོད་མ་རེད། དེ་ནས་ཡབ་ངོ་སྤྲོད་བྱེད་པ་རེད། ལགས་སོ་ལགས་སོ། ཡབ་དེ་གི་མཚན་ལ་ག་རེ་ཞུ་གི་རེད། ཟས་གཙང་དེ་ཤུ་དྡྷོ་དྷ་ན་ནཱ་མ། ཤུ་དྡྷོ་དྷ་ན། ཤུ་དྡྷོ་དྷ་ན་ནཱ་མ། ཤུ་དྡྷོ་དྷ་ན་ཟས་གཙང་ལབ་དེ་བྱས། ཤུ་དྡྷ་ལབ་ན་གཙང་མ་དེ་གཙང་མ་བྱས། དེ་ནས་ཨོ་དཱ་ན་ཟས་བྱས། ཟས་གཙང་ཤུ་དྡྷ་དང་ཨོ་དཱ་ན་བསྡོམས་ནས་ཤུ་དྡྷོ་དྷ་ན་ཆགས་རེད། དེ་ནས་ཟས་གཙང་ཆགས་བསྡད་ཡོད། ནཱ་མ་ཞེས་བྱ་བ། མིང་ཅན་ཡང་ན་ཞེས་བྱ་བ། དེ་ནས་བ་བུ་བ། བ་བུ་བ་ལབ་ན་གྱུར་རེད། བྱུང་བར་གྱུར་རེད་ལབ་དོན་དག་རེད། བ་བུ་བ། བ་བུ་བ་དེ་ད་བྱུང་ཚར་བ་རེད་ལབ་དོན་དག་རེད། དེ་བརྡ་སྤྲོད་ཀྱི་ངོས་ནས་བསམ་བློ་བཏང་ན་ལིཊ་ལ་ཀ། སུ་བྱུང་རེད། རྒྱལ་པོ་ཟས་གཙང་། རཱ་ཛ་རྒྱལ་པོ། རྒྱལ་པོ་ཟས་གཙང་ཞེས་བྱ་བ་ཞིག་ཡོད་རེད། ད་རྒྱལ་པོ་ཟས་གཙང་དེ་ག་འདྲས་ཡོད་རེད་ལབ་ན། སྐྱེ་དགུ་རྣམས་ལ་འདུད་པ། འདུད་པ་ལབ་ན་ད་དགའ་བོ་ཡོད་བསྡད་མཁན། སྐྱེ་དགུ་རྣམས་ལ་འདུད་པ། མི་མང་འདུ་འཛོམས་ཀྱི་དཔེ་དགའ་ས། པྲ་ཛ་སྐྱེ་དགུ་འདི་ད་ལེགས་སྦྱར་ནང་ག་རེ་ཆགས་སོང་། པྲ་ཛ་བྱས། པྲ་ཛ་རྣམས། པྲ་ཛ་རྣམས་སྐྱེ་དགུ་རྣམས་ལ་ཆགས། སྐྱེ་དགུ་རྣམས། པྲི་ཡ། པྲི་ཡ་ལབ་ན་སྡུག་པ། ད་ངེད་ཀྱིས་འདི་ལ་ད་བོད་སྐད་དང་གཉིས་ཀ་ཤན་བྱས་ནས་བྲིས་ན་དེ་ཁོ་ཀམ་པུ་ཊར་ཡིག་གཟུགས་ལོགས་ལ་ཡིན་ཙམ་པ་ཡང་སེ་ཊིང་ཏུ་འདི་བྱ་དགོས་ད། དེ་ཡིན་ཙང་ཁ་ཐུག་གང་ཚིག་ཆ་ནས་བཞག་གིན། ཨ་ནི་སོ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 ་གང་མ་ཤེས་པ་དེ་ཚོ་ཐོ་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། པྲི་ཡ་ལབ་ན་སྡུག་པ། རྒྱལ་པོ་འདི་མི་ཚང་མ་གིས་དགའ་བསྡད་པ། ག་འདྲ་འདྲ་བོ་སྡུག་པ་ཡོད་ལབ་ན། དཔེར་ན་ཟླ་བ་ནང་བཞིན། ཙནྡྲ་ཨི་བ། ཙནྡྲ་ལབ་ན་ཟླ་བ། ཨི་བ་ལབ་ན་བཞིན་དུ། ཟླ་བ་ནང་བཞིན། ད་འཕྲོག་བྱེད་ཟླ་བ་ལབ་དེ་ཡིད་དུ་འོང་བའི་ཟླ་བ་ལབ་ཡ་གི་དོན་དག་ཡིན་ར། ད་བོད་སྐད་ལ་འཕྲོག་བྱེད་ཟླ་བ་བྲིས་འདུག་ད་དེ་ལ་ལེགས་སྦྱར་ལ་སྐད་ཡིག་གཞན་པ་ནས་ཚུར་གཞི་བཞག་ནས་ཕབ་དུས་ཙམ་པ་ལ་ཤ་རད་ཙནྡྲ། ད་ཨིན་ཇི་དེ་གི་ཤ་རད་ཙནྡྲ་བྲིས་འདུག་ཤ་རད་ལབ་ན་སྟོན་ཀ། ཤ་རད་ཙནྡྲ་སྟོན་ཀའི་ཟླ་བ་ནང་བཞིན་གྱི་ནི་ཡིད་འཕྲོག་པོ། ཨི་བ་ལབ་ན་ནང་བཞིན། ད་འདི་ནང་བཞིན་ད་ག་རེ་ཡོད་རེད་ལབ་ན། ད་ཨིན་ཇི་གི་བསྒྱུར་བྱ་གི་དེ་ཕལ་ཆེར་བོད་སྐད་ནས་བོད་སྐད་ལ་གཞི་བྱས་ནས་བསྒྱུར་བ་རེད་བསམ་ཚུལ་འདྲ་བོ་ཞིག་ཡོད་རེད། ཁོ་ག་ལབ་ན་བོད་སྐད་ནང་དཔེ་མཐུན་པོ་ཡོད་རེད། པྲི་ཡ་ཤ་རད་ཙནྡྲ་ཨི་བ་པྲ་ཛཱ་ན། ཐུབ་དཀའ་ཤཱཀྱ་རྣམས་ལ་སྤྱོད་དཀའ་བ། ད་ཐུབ་དེ་ཐུབ་དཀའ་ལབ་དེ་ད་ཨ་ཤཱཀྱ་རེད་དོ། ཏག་ཏག་ཁོ་རང་ཤཱཀྱ་ལབ་ན་ཐུབ་པ་ཐུབ་པ་བྱས། ཐུབ་མི་ཐུབ་པ་ལབ་ན་ཨ་ཤཱཀྱ་ཆགས་སོང་། ཨ་ཤཱཀྱ། དེ་ནས་ཨ་ཤཱཀྱེ་ཤུ། ཨ་ཤཱཀྱ་ལབ་ན་ཐུབ་དཀའ་བ་ལབ་ན་ད་མི་དེ་ཚོ་གིས་ཟིལ་གྱིས་གནོན་པར་དཀའ་བ། མི་དེ་ཚོ་དང་མཉམ་དུ་ད་འདི་བྱེད་མ་ཐུབ་པ། མི་གིས་གནོན་མ་ཐུབ་པ། དེ་ལ་ཐུབ་དཀའ་བ་ལབ་རེད། ཨ་ཤཱཀྱ། དེ་ནས་ཁོ་རང་ག་རེ་རེད། ཤཱཀྱ། ཨ་ནི་ཤཱཀྱ་གི་རིགས་སུ་འཁྲུངས་པ་ཤཱཀྱ། ཨ་ཤཱཀྱ་མི་དེ་ཚོ་གིས་ཚུར་ཐུབ་དཀའ་བ། དེ་ནས་ཤཱཀྱ། ཤཱཀྱའི་རིགས་སུ་འཁྲུངས་པ་རྣམས་ལ། འཁྲུངས་པ་དེ་ཚོའི་ནང་ལོགས་ནས། ཤཱཀྱའི་རིགས་སུ་འཁྲུངས་བསྡད་མཁན་མི་ཚང་མ་ནང་ལོགས་ནས་ད་རྒྱལ་པོ་ཟས་གཙང་དེ་ག་འདྲ་ཡོད་རེད་ལབ་ན། བི་ཤུདྡྷ་བྲྀཏྟ། བི་ཤུདྡྷ་ལབ་ན་རྣམ་པར་དག་བྲྀཏྟ། བྲྀཏྟ་ལབ་ན་སྤྱོད་པ། བྲྀཏྟམ། རྩ་བའི་བྲྀཏྟམ་རེད། དེ་ནས་ཕོ་ཚིག་ལ་ཆགས་ནས་བྲྀཏྟ་ཆགས་རེད། བྲྀཏྟམ་ལབ་ན་སྤྱོད་པ། ཚུལ་ཁྲིམས། སྤྱོད་པ་རྣམ་པར་དག་པ། ཐུབ་དཀའ་ཤཱཀྱ་རྣམས་ལ་སྤྱོད་པ་རྣམ་དག་པ། ད་གཞན་གྱིས་ཐུབ་པར་དཀའ་བ་ཨ་ནི་ཤཱཀྱའི་གི་རིགས་རྒྱུད་རྣམས་ཀྱི་སྐྱེ་བོ་རྣམས་ལས་སྤྱོད་པ་རྣམ་པར་དག་པ་སུ་རེད་ལབ་ན་རྒྱལ་པོ་ཟས་གཙང་། རྒྱལ་པོ་ཟས་གཙང་དེ་ག་བ་ནས་རིགས་རྒྱུད་ག་བ་ནས་འཁྲུངས་རེད་ལབ་ན། རིགས་རྒྱུད་དེ་ད་བུ་རམ་ཤིང་པའི་རྒྱུད་ཟེར། བུ་རམ་ཤིང་པའི་རྒྱུད། བུ་རམ་ཤིང་པར་མཐུ་མཉམ། བུ་རམ་ཤིང་པའི་རྒྱུད་ལ་ད་སཾ་སྐྲྀཏ་ལ་ག་རེ་ཆགས་རེད། ཨེཀ་ཆགས། ཨེཀ་ཆ་བ། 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 ཨིཀ་ཆ་ཀུ་ནས་ཨེཀ་ཆ་བ་ཆགས་རེད། ཨེཀ་ཆ་བ་ལ་བུ་རམ་ཤིང་པ་ནས་བྱུང་བཞག་པ་ལ་བུ་རམ་ཤིང་པའི་རྒྱུད་ལ་ཆགས་རེད། བུ་རམ་ཤིང་པའི་རྒྱུད། བུ་རམ་ཤིང་པའི་རྒྱུད། བུ་རམ་ཤིང་པའི་རྒྱུད་པ་ཡིན་པ་ཙམ་གྱིས་ཧང་སང་དགོས་ཡ་ཡོད་མ་རེད། ད་བུ་རམ་ཤིང་པའི་རྒྱུད་ནས་མི་སུ་ཡང་སྐྱེ་སྲིད་ཀྱི། འོ་ན་ཁོ་རང་ཡང་བུ་རམ་ཤིང་པ་དང་མཚུངས་པ་ཞིག་བུ་རམ་ཤིང་པ་དེ་ད་ཁོ་སྔ་མ་རྒྱ་གར་ལ་འོ་ན་ད་འཛམ་བུ་གླིང་ལ། འཛམ་བུ་གླིང་གི་ད་རིགས་རྒྱུད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཨིཀ་ཆ་ཀུ། ཨིཀ་ཆ་ཀུ། བུ་རམ་ཤིང་པ། ས་མ་ལབ་ན་མཚུངས་པ། པྲ་བྷ་བ་ལབ་ན་ནུས་པ། ནུས་པ་དེ་ཡང་ད་ཨིཀ་ཆ་ཀུ་བུ་རམ་ཤིང་པ་དང་མཚུངས་ལ། བུ་རམ་ཤིང་པ་དང་མཐུ་མཉམ་པ། རེད་རེད། བུ་རམ་ཤིང་པ་དང་བུ་རམ་ཤིང་པར་མཐུ་མཉམ། བུ་རམ་ཤིང་པ་དང་མཐུ་མཉམ་པ་ཨ་ནི་བུ་རམ་ཤིང་པའི་གི་རྒྱུད་པ་ལས་བྱུང་བསྡད་པ། གཞན་གྱིས་ཐུབ་དཀའ་བ་ཤཱཀྱའི་གི་རིགས་རྒྱུད་རྣམས་རིགས་རྒྱུད་ནས་བྱུང་བ་རྣམས་ཀྱི་ནང་ལོགས་ནས་སྤྱོད་པ་ཤིན་ཏུ་རྣམ་པར་དག་པ་ཡོད་བསྡད་པ། ཨ་ནི་སྐྱེ་དགུ་ཐམས་ཅད་ལ་ནམ་མཁའི་ཟླ་བ་ནང་བཞིན་དཔེ་ཡིད་འཕྲོག་པོ་སེམས་ཡིད་འཕྲོག་མཁན་རྒྱལ་པོ་ཟས་གཙང་ཞེས་བྱ་བའི་གི་རྒྱལ་པོ་ཞིག་བྱུང་བ་རེད། དེ་ཡབ་ངོ་སྤྲོད་བྱས། ད་འདི་ཡུམ་ངོ་སྤྲོད། ད་འདི་རྗེས་ལ་ཡུམ་འདི་ད་ལྷ་མོ་སྒྱུ་འཕྲུལ་མ་ངོ་སྤྲོད་བྱས་རེད། ཀོང་པོ་དང་མཚུངས་དེ་ཡི་བདག་མོ། དེ་ཡི་བདག་པོ་ལྡན་མ་ཡིན། དེ་ཡི་བདག་པོ་ལྡན་མ་ཡིན། ད་དེ་བོད་སྐད་ལ་ང་ཚོ་ཀློག་དུས་སྐབས་འགར་དཔེ་འཁྲུལ་ཡ་ཉེན་ཁ་ཡོད་རེད། བདག་པོ་ལྡན་མ་ལ་རེད། བདག་པོ་ལྡན་མ། དཔེར་ན་བདག་པོ་ལབ་ན་ཁྱོ་ག་ལ་གོ་གི་ར་གོ་གི་ར། ཁྱོ་ག་ལ་པ་ཏི་བདག་པོ་ཡོད་ན་ཨ་ནི་ཁྱོ་ག་ཡོད་པ་ནང་བཞིན་ཁྱོ་ག་དེ་ཕོ་རྫི་ཡིན་པ་ནང་བཞིན་ད་མོ་རྫི་ཡིན་པ་ཞིག་དགོས་ར་ཡ། བདག་པོ་ཡོད་པ་ནང་བཞིན་བདག་མོ་ག་རེ་བྱས་ཡོད་མ་རེད། འདི་ནང་བཞིན་བདག་པོ་ལྡན་མ་ལ་རེད། འདི་མ་དེ་འདི་རེད། མ་ཡིན་མ་རེད། ད་ལྡན་མ་ལབ་ན་ད་འདི་འདི་རེད། བདག་སྒྲ་ཡིན་པ་གང་ཞིག་བདག་པ་པ་མ་པ་པ་མ་གི་བདག་སྒྲ་འདི་རེད། དབང་པོ་དང་མཚུངས་དེ་ཡི་བདག་པོ་ལྡན་མ་ཡིན། དེ་ཡི་བདག་པོ་ལྡན་མ་དེ་སུ་ག་འདྲ་འགྲོ་ཡོད་ལབ་ན། དེ་ཡི་བདག་པོ་དབང་པོ་དང་མཚུངས་པ། རྒྱལ་པོ་ཁོ་རང་དེ་སུ་དང་མཚུངས་པ་རེད་ལབ་ན་ལྷ་ཡི་དབང་པོ་བརྒྱ་བྱིན་དང་མཚུངས་པ་རེད། ལྷ་ཡི་དབང་པོ་བརྒྱ་བྱིན་དང་མཚུངས་པའི་གི་དེ་གི་སྐྱེ་དམན་དེ་སུ་རེད་ལབ་ན་སྐྱེ་དམན་དེ་ཡང་ག་རེ་ལབ་ན། ནུས་མཐུ་རྗེས་མཚུངས་མཛེས་མཛེས་ལྷ་མོ་བདེ་སོགས་དང་། ནུས་པ་དང་མཐུ་དང་དེ་ཚང་མ་མཚུངས་ཀྱི་ཡོད་རེད། ཁོ་དང་མཚུངས་པ་མཛེས་མཛེས་ད་ལྷ་མོ། ལྷ་མོ་སུ་ལ་ཞུ་ན་ལྷ་མོ་ད་བདེ་སོགས་དང་། བདེ་སྤྱོད་མ་ལ་སོགས་པ་རོ། རེད། འདི་སྐབས་སུ་ད་འགྱུར་འདྲ་མིན་སླེབས་འདུག་ད་ཕར་ཚུར་པ་དེ་འཛོམས་པ་ལ་འདིར་འགའ་ཤས་ཀྱིས་ཤ་ཅི་རེད་ལ་དང་ལ་སོགས་པ་དེ་ནི་མང་པོ་སླེབས་ཤག་དེ་ནས་པདྨོ་ཅན་འདྲ། པདྨོ་ཅན་དང་ཕུན་སུམ་ཚོགས་པ་ས་གཞིའི་རྟེན། སྒྱུ་མ་ཆེན་པོ་ཞེས་བྱ་པདྨའི་སྒྱུ་འདྲ། སྒྱུ་མ་ཆེན་པོ་ལ་གི་མ་ཧཱ་མ་ཡ། མ་ཧཱ་མ་ཡ་ཞེས་བྱ་བའི་གི་ཡུམ་འདི་བྱུང་། ཡུམ་དེ་ག་འདྲ་རེད། དཔེ་མེད་པ། ཟླ་བྲལ་བ། ཡུམ་དེ་ཡང་ག་རེ་ན་སྒྱུ་མ་ནང་བཞིན། ད་སྒྱུ་མ་དེ་ད་ང་ཚོ་རྨད་དུ་བྱུང་བ་འདྲ་བོ་ཅིག་བརྩི་དགོས་རེད་ད། སྒྱུ་མ་ལ་དེ་མགོ་སྐོར་བཏང་ཡ་འདྲ་བོ་མ་ཡིན་པ་བྱས་ནས་རྨད་དུ་བྱུང་བ་ཚོ། རྨད་དུ་བྱུང་བ་ངོ་མཚར་བ། ངོ་མཚར་བ། འོ་དེ་བས་ང་ཡིད་ཆེས་ཀྱི་མི་འདི་མེ་ཇིག་རེད་པས་འགྲོ་ལ་ཡིན་དོ་ཡ། འོ་དེ་དང་གཅིག་པ་འགྲོ་ཆ། མི་དེ་ཀྱེ་ང་ལ་འདི་མགོ་སྐོར་བཏང་རེད་པ་འགྲོ་དེ་འདྲ་ཡོད་དེ་མ་ཡིན་པ་བྱས་ནས་སྒྱུ་མ་ཆེན་པོ་ཞེས་བྱ་སྒྱུ་མའི་སྒྱུ་འདྲ་བྱུང་། མ་ཡེ་ཏི་མ་ཡེ་ཏི་ནམ་ན་དེ་དོ། མ་ཡེ་ཏི་ནམ་ན། མ་ཡ་ཨི་ཏི་ཞེས་བྱ། ནམ་ན། མིང་མཚན་གྱི། མཚན་ལ་ནམ་ནམ་གྱི་རྣམ་དབྱེ་གསུམ་པ་ལ་ནམ་ན་ཆ་རེད། མ་ཡེ་ཏི་ནམ་ན་ཨ་ནུ་པ་མ། ཨན་པླས་ཨུ་པ་མ། ཨུ་པ་མ་ལ་དཔེ། ཨ་ནུ་མེད་པའི་དོན་དག་ཨ་ནུ་པ་མ་དཔེ་མེད། ཨི་བ། ཨ་ནུ་པ་མ་དེ་ནས་པླས་ཨི་བ། བཞིན་དུ་དཔེ་མེད་པ་ནང་བཞིན། ག་རེ། མ་ཡ། སྒྱུ་མ། སྒྱུ་མ་དཔེ་མེད་པ་ནང་བཞིན་ཞིག་ཁོ་ག་འདྲ་འགྲོ་ཡོད་ལབ་ན་ད། མོ་ག་འདྲ་འགྲོ་ཡོད་ལབ་ན། པདྨ་ཨི་བ། དཔེར་ན། ལྷ་མོ་པདྨ་ནང་བཞིན། ལྷ་མོ་དཔལ་མོ་ནང་བཞིན། ལକ୍ಷ್ྨི་ནང་བཞིན། ལକ୍ಷ್ྨི། དེ་ནས། ག་འདྲ་འགྲོ་ཡོད་ལབ་ན་པྲི་ཐི་བི་ཨི་བ། ས་གཞི་ནང་བཞིན། པྲི་ཐི་བི་ལབ་ན་ས་གཞི་ར། པྲི་ཐི་བི་པླས་ཨི་བ། པྲི་ཐི་བི་ཨི་བ་ས་གཞི་ནང་བཞིན། ས་གཞི་དེ་ག་རེ་རེད་ལབ་ན་བརྟན་པ། བརྟན་པ་གི་འདི་རེད། བརྟན་པ་མཚོན་ཡ་གི་ཚུལ་དུ་ས་གཞི་རེད། དཔེར་ན་ས་ནང་བཞིན་བརྟན་པོ་ལབ་ཡ་དོན་དག་རེད། ད་བརྟན་པོ་ལབ་ཡ་དེ་ད་འདི། ད་འདི་ལ་ད་ཡབ་དང་ཡུམ་ངོ་སྤྲོད་བྱེད་དུས་ཙམ་པ་ལ་ཡབ་དང་ཡུམ་གྱི་ཁྱད་ཆོས་དེ་ཚོ་དཔེ་མང་པོ་གསལ་ཁ་བསྟན་ཡོད་རེད། ཡབ་ག་འདྲ་ཡོད་པ་དང་ཡུམ་ག་འདྲ། ཡུམ་དེ་དམིགས་བསལ་གྱི་ད་བརྟན་པ་འདྲ་བོ་བྲིས་ཡོད་རེད། ག་རེ་བྱས་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་འདྲ་བོ་འཁྲུངས་ཀྱི་ཡོད་ར། དེ་ཡིན་ཙང་ཡུམ་གང་ཅིའི་ཐོག་ནས་ད་བརྟན་མ་དགོས་ཀྱི་ཡོད་པ་ཞིག་བཤད་འདུག་དྷི་ར། དྷི་ར་ལབ་ན་བརྟན་པོ། ཨ་ནི་དྷི་ར་མོ་ཚིག་ལ་དྷི་ར་ཆགས་རེད། དཱིཔྟྱ་ན་རེནྡྲསྱ་སམ་པྲ་བྷ་བ། ན་རེནྡྲསྱ། ན་རེནྡྲ་ལབ་ན་ད་མིའི་དབང་པོ་རྒྱལ་པོ། རྒྱལ་པོ་ཡི་རྣམ་དབྱེ་དྲུག་པ་ཆགས་སོང་། ན་རེནྡྲསྱ། ན་རེནྡྲ་གི་རྣམ་དབྱེ་དྲུག་པ་ལ་ན་རེནྡྲསྱ། དཱིཔྟྱ། དཱིཔྟྱ་ལབ་ན་ད་འོད། དཱིཔྟི། འོད། གཟི་བརྗིད། དཱིཔྟྱ་ད་གཟི་བརྗིད་ཀྱི་ངོས་ནས་རྣམ་དབྱེ་གསུམ་པ་ལ་དཱིཔྟྱ་ཆགས་རེད། དཱིཔྟྱ། གཟི་བརྗིད། གཟི་བརྗིད་ག་རེ་དང་མཚུངས་པ་ཡོད་རེད་ལབ་ན། རྒྱལ་པོ་ཁོ་གཉིས་དང་མཚུངས་པ། སམ་པྲ་བྷ་བ། སམ་ལབ་ན་མཚུངས་པ། པྲ་བྷ་བ་ལབ་ན་ནུས་པ། གཟི་བརྗིད་འདི། གཟི་བརྗིད་ཀྱི་ནུས་པ་འདི། མིའི་དབང་པོ་རྒྱལ་པོ་ཉིད་དང་མཚུངས་པ། ཏསྱ་ཨིནྡྲ་ཀལྤསྱ། ཏསྱ་ལབ་ན་དེ་ཡི། རྒྱལ་པོ་དེ་ཡི། རྒྱལ་པོ་དེ་ག་འདྲ་ཞིག་ཡོད་རེད་ལབ་ན་དེ་ཡི་དུ་དབང་པོ་དེ་མཚུངས་དེ་ཡི་བྲིས་འདུག་ཡ། ཏསྱ་ལབ་ན་དེ་ཡི། ཨིནྡྲ་ལབ་ན་ག་རེ་དབང་པོ་ཆགས་སོང་། དེ་ནས་ཀལྤ། ཀལྤ་ལབ་ན་མཚུངས་པ། ཨིནྡྲ་ཀལྤ། དབང་པོ་དང་མཚུངས་པ་ལབ་ན་ལེགས་སྦྱར་ལ་ག་རེ་ཆགས་སོང་། ཨིནྡྲ་ཀལྤ། ཨིནྡྲ་ས་མ། ད་ཚིག་དཔེ་མོ་ཀལྤ་གི་དོན་དག་ས་མ། ས་མ་ན་མཚུངས་པ་གི་དོན་དག་རེད། ཨིནྡྲ་ཀལྤསྱ་དབང་པོ་དང་མཚུངས་པ། ཏསྱ་དེ་ཡི། པཏྣི་བདག་ལྡན་མ། དེ་ཡི་བདག་མོ། ད་ང་ཚོ་ནམ་རྒྱུན་བདག་མོ་ལབ་ཡིན་ར་ཡ། བདག་ལྡན་མ། དེ་ཡི་བདག་ལྡན་མ་ཞེས་བྱུང་བ་རེད། དེའི་བདག་ལྡན་མ་དེ་ཡང་ནུས་པ་དང་མཐུ་དང་མཚུངས་ཀྱི་ཡོད་རེད། གཟི་བརྗིད་ལྷ་མོ་བདེ་སོགས། ད་གཟི་བརྗིད་ལྷ་མོ་བདེ་སོགས་ལབ་ཡིན་དེ་ཏག་ཏག་ཧ་གོ་གི་འདུག་པདྨོ་ཅན་འདྲ་ཕུན་སུམ་ཚོགས་པ་ས་གཞི་སྟེང་། སྒྱུ་མ་ཆེན་པོ་ཞེས་བྱ་པདྨའི་རྒྱུད་འདྲ་བྱུང་། ད་དེ་ སཾསྐྲྀཏ་སྐད་ལ་པཏྣི་ལབ་ཡ་དེ་ཚུར་བདག་ལྡན་མ་ལ་བསྒྱུར་རེད། བདག་ལྡན་མ་ལ་བསྒྱུར་རེད། བདག་ལྡན་མ་དང་བདག་མོ། བདག་དཔེར་ན་བདག་དབང་པོའི་གི་དོན་དག་འདི་བདག་ར། དབང་བྱེད་ཐུབ་མཁན་ལ་བདག་པོ་ལབ་པ་ནང་བཞིན་དབང་བྱེད་ཐུབ་མཁན་ལ་བདག་མོ་བདག་ལྡན་མ། བདག་དབང་ཡོད་བསྡད་མཁན། མངའ་དབང་ཡོད་བསྡད་མཁན། རང་དབང་ཡོད་བསྡད་མཁན། པདྨ་ཅན་འདྲ་ཕུན་སུམ་ཚོགས་པའི་ས་གཞི་སྟེང་། ས་གཞི་སྟེང་སྒྱུ་མ་ཆེན་པོ་ཞེས་བྱ་པདྨའི་རྒྱུད་འདྲ་བྱུང་། ས་གཞི་སྟེང་། ས་གཞི་སྟེང་སྒྱུ་མ་ཆེན་པོ་ཞེས་བྱ་པདྨའི་ པདྨའི་རྒྱུད་འདྲ་བྱུང་། ད་འདི་རྗེས་ལ་ད། ད་རྒྱལ་པོ་དང་རྒྱལ་མོ་འདི་བཙུན་མོ་འདི་ཚོ་ད་དཔེ་ལྷོད་ལྷོད་བྱས་ནས་བཞུགས་ཀྱི་ཡོད་པ། ད་འདི་ལ་འདི་བ་ལ་མཚོན་གྱི་ཡོད་རེད། འདི་བ་བཤད་ཀྱི་ཡོད་རེད། སཱརྡྷམ་ཏཡཱ་སོ། ད་བོད་སྐད་སྐྱོར་ཤོག་དེ་ག་ཅང་ཁོ་བོད་སྐད་འདི་ལེགས་སྦྱར་མ་དཔེ་དངོས་གནས་མ་རེད། འདི་ཙང་མི་སྐྱོང་རྒྱལ་པོ་འདི་ནི་དེ་དང་ཐབས་ཅིག་ཏུ། དགའ་བ་ཉེར་ལྡན་རྣམ་ཐོས་སྲས་ཀྱི་དཔལ་བཞིན་རོལ། རྣམ་ཐོས་སྲས་ཀྱི་དཔལ་བཞིན་རོལ། ད་རྒྱལ་པོ་དང་རྒྱལ་པོ་དེ་ཨ་ནི་བཙུན་མོ་དེ་དང་མཉམ་དུ་རྣམ་ཐོས་སྲས་ཀྱི་དཔལ་ལ་རོལ་པ་ནང་བཞིན་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་ཡོད་ལབ་ཡ་དེ་འདྲ། དེ་ནས་དེའི་རྗེས་ལ་ད་ལྷོད་ལྷོད་བྱས་ནས་བཞུགས་དུས་ཙམ་པ་ལ་དེ་ནས་ག་རེ་ལབ་ན་ད་ལྷུམས་སུ་ཞུགས་རེད། ད་ཅིག་ཞེ་ས་འགྲོ་མ་བྱས་ན་ད་ཡུམ་སྒྱུ་འཕྲུལ་མ་དེ་དེ་ནས་མངལ་ཆགས་པ་རེད། ཡུམ་སྒྱུ་འཕྲུལ་མ་ལ། དེ་ནས་ཡང་དག་ཏིང་འཛིན་ལྡན་པའི་རིག་མ་བཞིན། སྡིག་བྲལ་མ་དེ་མངལ་ནི་རྣམ་པར་བཟུང་བར་གྱུར། སྡིག་བྲལ་མ་དེ་མངལ་ནི་རྣམ་པར་བཟུང་བར་གྱུར། ད་མདོར་ན་སྡིག་བྲལ་མ་ཡུམ་སྒྱུ་མ་ཆེན་པོ་གིས་ཨ་ནི་མངལ་བཟུང་བ་རེད། ཡུམ་སྒྱུ་མ་ཆེན་པོ་དེ་ཡང་ག་རེ་ལབ་ན་སྡིག་བྲལ་མ། སྡིག་པ་མེད་བསྡད་མཁན་ཅིག་གི་འདོད་པ་ལ་མ་སྤྱོད་བཞིན་དུ་མངལ་བཟུང་བ་རེད་ལབ་ཀྱི་དོན་དག་རེད། ཕལ་ཆེར། དཔེར་ན་ག་འདྲ་ལབ་ན། ཡང་དག་ཏིང་འཛིན་ལྡན་པ་རིག་མ་བཞིན། རིག་མ་ལབ་ན་ད་བིདྱ། དཔེར་ན་ཡོན་ཏན་འདི་ག་རེ་དང་ལྡན་པ་རེད། ཡོན་ཏན་འདི་ཏིང་ངེ་འཛིན་དང་ལྡན་པ་ནང་བཞིན་ཨ་ནི་འདི་ལྷ་མོ་སྒྱུ་འཕྲུལ་མ་འདི་ལ་ཨ་ནི་མངལ་དང་ལྡན་པ་ཞིག་གྱུར་རེད་ལབ་རེད། ག་འདྲས་གྱུར་རེད་ལབ་ན་རྒྱལ་པོ་དང་མཉམ་དུ་ཨ་ནི་རྣམ་ཐོས་སྲས་ཀྱི་དཔལ་ལ་རོལ་བཞིན་དུ་ཨ་ནི་སྡིག་པ་ལ་མ་སྤྱོད་པ་བཞིན་དུ་ཨ་ནི་མངལ་བཟུང་བར་གྱུར་རེད་ལབ་དོན་དག་རེད། མི་སྐྱོང་རྒྱལ་པོ་འདི་ནི་དེ་དང་ཆབས་ཅིག་ཏུ། དགའ་བ་ཉེར་ལྡན་རྣམ་ཐོས་སྲས་ཀྱི་དཔལ་བཞིན་རོལ། དེ་ནས་ཡང་དག་ཏིང་འཛིན་ལྡན་པའི་རིག་མ་བཞིན། སྡིག་བྲལ་མ་དེ་མངལ་ནི་རྣམ་པར་བཟུང་བར་གྱུར། ད་དེ་ལ་ད་མི་དེ་ཚོ་གིས་མང་པོ་ཞིག་དོགས་པ་སླེབས་སྲིད་ཀྱི་རེད། ག་རེ་ལབ་ན་ད་ཅིག་ང་ཚོ་གི་སྐྱེས་བུ་དམ་པ་ཞིག་འཁྲུངས་དུས་ཙམ་པ་ལ་སྐྱེས་བུ་དམ་པ་འདི་ད་ནམ་རྒྱུན་ང་ཚོ་ནང་བཞིན་འཁྲུངས་སྟངས་དཀྱུས་མ་འདྲ་བོ་ཞིག་བཤད་ན་ཁོ་འགྲིག་གི་ཡང་ཡོད་མ་རེད་ལ་སྟབས་བདེ་བ་ཡང་ཡོད་མ་རེད། དེ་ཡིན་ཙང་ད་དཔེར་ན་ད་ཚང་མ་ད་ངས་ཧ་གོ་མེད། དཔེར་ན་ད་ཡེ་ཤུ་འདྲ་བོ་ཆ་བཞག་ན་ཡེ་ཤུ་དེ་ཡང་འཁྲུངས་སྟངས་འཁྲུངས་ལུགས་དེ་འདི་རེད་ད། ཁོ་རང་གི་མ་དེ་རྦད་དེ་གཙང་མ་ཡིན་པ་ཞིག་ཆགས་ཡོད་རེད། འདི་ཡིན་ཙང་immaculate birth ལབ་ཀྱི་འདུག་ཡ། ཨིན་ཇི་སྐད་དུ་ལབ་ན། འདོད་པ་མ་སྤྱོད་བཞིན་དུ་ད་མངལ་བཟུང་རྒྱུ། ད་དེ་འདྲ་ཞིག་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ནང་བཞིན་ད་དེ་ལ་སངས་རྒྱས་ཀྱི་སྤྱོད་པ་ནང་ལོགས་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱིས་ཡུམ་སྒྱུ་མ་ཆེན་པོ་གིས། དེ་ནས་མངལ་བཟུང་བ། མངལ་བཟུང་དུས་ཙམ་པ་ད་ནམ་རྒྱུན་ང་ཚོའི་གི་དཔེ་ཆ་དང་ཚོའི་ནང་ལོགས་ནས་ཕལ་ཆེར་མངལ་བཟུང་བའི་གི་ཉིན་མོ་དེ་ལ་ཨ་ནི་ཡུམ་སྒྱུ་མ་ཆེན་པོ་དེ་གསོ་སྦྱོང་ལ་གནས་ཡོད་རེད་ལབ་ཡ་གི་དེ་འདྲ་ཞིག་ཡོད་རེད། དཔེ་གལ་ཆེན་པོ་ཞིག་བསམ་གྱི་འདུག་ན། འོ་དེ་ཡིན་དགོས་རེད། སཱར་དམ། ད་འདི་ཡིན་ཙང་ནམ་རྒྱུན་ང་ཚོ་གི་དེ་ངས་ནམ་རྒྱུན་ག་རེ་བསམ་གྱི་ཡོད་ལབ་ན། སངས་རྒྱས་ཀྱི་མཛད་པ་མང་པོ་བཤད་དུས་ཙམ་པ་ལ་ད་འཁྲུངས་སྟངས་ནས་བཟུང་སྟེ་བཤད་སྟངས་ཏོག་ཙམ་འདྲ་གི་ཡོད་མ། ཐེག་པ་འོག་མ་དེ་ཚོ་ཀྱང་ཕལ་ཆེར་སངས་རྒྱས་འཁྲུངས་དུས་ཙམ་པ་ལ་དེ་ནས་ཨ་མ་དེ་གསོ་སྦྱོང་ལ་གནས་ཡོད་རེད་དེ་གསུང་མདོག་ཁ་པོ་རེད། ནམ་རྒྱུན་ང་ཚོ་གི་མི་དཀྱུས་མ་དེ་ཚོ་གི་བཤད་པ་ནང་བཞིན་མ་རེད་འདྲ་བོ་དེ་འདྲ་ལབ་མདོག་ཁ་པོ་མ་རེད་བསམ་གྱི་འདུག་འདི་ངས་ག་རེ་བྱས་ཞུ་གི་ལབ་ན། དེང་སང་ང་ཚོའི་གི་སངས་རྒྱས་ཀྱི་སྤྱོད་པ་དེ་ཐེག་པ་ཆེན་པོའི་གི་བཤད་པའི་གི་སངས་རྒྱས། ཐེག་པ་ཆེན་པོ་ནས་གསུངས་པའི་གི་སངས་རྒྱས་ཀྱི་རྣམ་ཐར་དེ་སོ་སོ་མི་དེ་ཚོ་སྣང་བ་མ་འགྲོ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 ་བཤད་ཀྱི་འདུག་འདི་ཡིན་ཙང་ངས་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་ཡོད་རེད། ད་ཅི་ལ་མ་ཁོ་ཐེག་པ་འོག་མ་དེ་ཚོ་ཀྱང་ཕལ་ཆེར་ཐུགས་བསམ་འདི་ཨིན་ནང་བཤད་དུ་ཁག་པོ་རེད། ད་སཱརྡྷཾ་ཏཡཱ་སོ་བི་ཇ་ཧཱ་ར་རཱ་ཛ། ན་ཅིནྟ་ཡ་ཏ་བའི་ཤྲവണསྱ་ལཀྵྨީ། ཏ་ཏశ్చ་བིདྷྱൈవ སମାധི་ཡུཀྟཱ། གརྦྷཾ་དྡྷེ་པཱപ་བིཝརజితా སཱ། གརྦྷཾ་དྡྷེ། གརྦྷ་ལབ་ན་མངལ། མངལ་ལ་ད་གརྦྷ་བྱེད། གརྦྷཾ། རྣམ་དབྱེ་གཉིས་པ་ལ་གརྦྷཾ་ཆགས་སོང་། དྡྷེ། དྡྷེ་ལབ་ན་བཟུང་བ་རེད། དྷ་དྷཱ་ཏུ། བཟུང་བའི་དོན་དག་ལ་བཟུང་བ་ལ་དྷ། ད་དྷ་གི་འདས་ཚིག་ལ་དེ་ནས་དྡྷེ། དྡྷེ་དདྷཱ་ཏི་དདྷི་རེད། འདི་རེད། ཁོ་ཕལ་ཆེར་ཏོག་ཙམ་ཁག་པོ་རེད། དྡྷེ་དདྷཱ་ཏི་དདྷི་རེད། འཛུགས་འགྲོ་དང་བེད་ལོག་ག་རེད། ཁོ་སྔ་མ་འདས་ཚིག་ཡིན་ཙང་པ་འདས་ཚིག་བེད་སྤྱོད་བཏང་སྟངས་ཁོ་རང་ཚང་མ་ག་རེ་ལབ་ན། ལེགས་སྦྱར་ལ་ད་འདས་ཚིག་ལ་འདས་ཚིག་དེ་རིང་གི་འདས་ཚིག་ཁ་སང་གི་འདས་ཚིག་ལོ་མང་པོ་སྔོན་གྱི་འདས་ཚིག་ཡོད་པ་ན། ད་འདི་ཚང་མ་ལོ་མང་པོ་སྔོན་གྱི་འདས་ཚིག་བེད་སྤྱོད་བཏང་དགོས་རེད། ད་བོད་སྐད་ལ་ང་ཚོ་འདས་ཚིག་གཅིག་མ་གཏོགས་ཡོད་མ་རེད། གརྦྷཾ་དྡྷེ་པཱപ་བིཝརಜಿతా སཱ། པཱཔ་སྡིག་པ། བིཝརಜಿཏ་རྣམ་པར་སྤང་བ། སྡིག་པ་དང་རྣམ་པར་བྲལ་བའི་གི་དེ་ཡིས་ཨ་ནི་མངལ་བཟུང་བ་རེད། ག་འདྲས་བཟུང་རེད་ལབ་ན། ཏ་ཏഃ་དེའི་རྗེས་ལ། བིདྷྱཱ་ཨི་ཝ་རིག་མ་བཞིན་དུ། བིདྷྱཱ་རིག་པ་རིག་མ་འགྱུར་བྱ་ཡིན་ར་བོད་སྐད་ལ། རིག་མ། དེ་ནས་ཨི་ཝ། དེ་ནས་བཞིན་དུ། རིག་མ་བཞིན་དུ། ཏིང་ངེ་འཛིན་དང་ལྡན་པ། ཏིང་ངེ་འཛིན་ལ་ད་ས་མཱ་དྷི། དེ་ནས་ཡུཀྟ་ལྡན་པ། ཏིང་ངེ་འཛིན་དང་ལྡན་པ། ད་མི་སྐྱོང་དེ། རཱ་ཛ་རྒྱལ་པོ་དེ། རྒྱལ་པོ་དེ་ག་རེ་བྱས་སོང་། དེ་ནི་དེ་དང་ཐབས་གཅིག་ཏུ། དེ་དང་ཐབས་གཅིག་ཏུ་ལབ་ཡ་ལ་སཾ་སྐྲྀཏ་ལ་ག་རེ་ཡོད་རེད། ཏཡཱ་སཱརྡྷཾ། ཏཡཱ་ལབ་ན་དེ་དང་། རྣམ་དབྱེ་གསུམ་པ་རེད། སཱརྡྷཾ་ཆབས་ཅིག་ལྷན་ཅིག་ཏུ། དེ་དང་ལྷན་ཅིག་ཏུ། བི་ཇ་ཧཱ་ར་རྣམ་པར་རོལ་བ་རེད། བི་ཇ་ཧཱ་ར། བཞུགས་པ་རེད། ག་འདྲའི་བཞུགས་རེད་ལབ་ན། ད་དེ་ཡ་གང་ལ་ལེགས་སྦྱར་ལ་བསྒྱུར་མཁན་འདི་ཡང་ཏོག་ཙམ་ལོགས་ཀ་བྲིས་འདུག་དེ་ལ་ཡིན་ན་འོག་ལ་ཡིན་ན་རྣམ་ཐོས་སྲས་ཀྱི་དཔལ་ལ་རོལ་ལབ་བྲིས་འདུག་སྒང་འདི་ལ་ག་རེ་བྲིས་ཡོད་ལབ་ན། ད་བསྒྱུར་དུས་ཙམ་པ་ཏོག་ཙམ་ལོགས་ཀ་འགྲོ་ཆགས་འདུག་རྣམ་ཐོས་སྲས་ཀྱི་ལོངས་སྤྱོད་ལ་མ་ཆགས་པར་བཞུགས་ཡོད་རེད་ལབ་ཡ་དོན་དག་བྲིས་འདུག་རྣམ་ཐོས་སྲས་ལ་བྷୈ་ཤྲ་ཝ། བྷୈ་ཤྲ་ཝ་ན། བྷୈ་ཤྲ་ཝ་ན་ལབ་ན་ད་རྣམ་ཐོས་སྲས་བྱས། ལཀྵྨི་ལབ་ན་དཔལ། རྣམ་ཐོས་སྲས་ཀྱི་དཔལ་ལ་ནི་མ་ཆགས་པར་བཞུགས་རེད། ད་མངལ་བཟུང་དུས་ཙམ་པ་ད་མཚན་ལ་ད་ཡུམ་སྒྱུ་མ་ལྷ་མོ་གི་མཚན་ལམ་རྨི་ལམ་འདི་རེད། མངལ་དང་ཉེ་བར་ལྡན་པ་ཉིད་ཀྱི་སྔོན་རོལ་དུ། དེ་ནི་གཉིད་སོང་གླང་པོའི་དཀར་པོ་ཞིག་རང་ཉིད་ལ་ནི་རབ་ཏུ་ཞུགས་སོགས་མཐོང་གྱུར་ལ། དེ་ཡི་མཚན་མ་ཉམ་ཐག་པ་ནི་ཐོས་མ་ཡིན། ཉམ་ཐག་འདི་ཕལ་ཆེར་ནི་འདྲ་བོ་ཡིན་གྱི་རེད། ཉམ་ཐག་པ་ནི་ཡང་ཡིན་གྱི་མ་རེད། ཕལ་ཆེར་ཉམ་ཐག་པ་ནི་ཐོབ་མ་ཡིན་ཟེར་བ་ཡིན་གྱི་རེད། མངལ་དང་ལྡན་པ། མངལ་དང་ཉེ་བར་ལྡན་པ། མངལ་བཟུང་བ་ལ་ད་གརྦྷ་དྷཱ་ན་ལ་ནི་ད་བོད་སྐད་ལ་བསྒྱུར་ཙམ་པ་ལ་མངལ་དང་ཉེ་བར་ལྡན་པ་ཅིག་ད་ལྷུམས་སུ་ཞུགས་པ་འགྲོ། གརྦྷ་དྷཱ་ན་མངལ་དང་ཉེ་བར་ལྡན་པ། ལྷུམས་སུ་ཞུགས་པ་ལ་ན་ད་ ལྷུམས་སུ་ཞུགས་པ་འགྲོ། ལྷུམས་སུ་ཞུགས། མངལ་ཉེ་བར་ལྡན་པ་ཉིད་ཀྱི་སྔོན་རོལ་དུ། དེའི་སྔོན་རོལ་ལ་གརྦྷ་དྷཱ་ནཱད་པྲཱཀ་ཡིན་ཏོ། གརྦྷ་ དཱ་ནཱད་པྲཱག། པྲཱག་ལབ་ན་སྔོན་རོལ་དུ། སྔར་མ་བྱུང་སྔོན་ལ། ད་ལྷུམས་སུ་མ་ཞུགས་སྔོན་ལ། མ་ནུ་ཇེནྡྲ་པཏྣི། མ་ནུ་ཇ། མ་ནུ་ཇ་ལབ་ན་ད་མི་བྱས། ཨིནྡྲ་ལབ་ན་རྒྱལ་པོ། མིའི་དབང་པོ། མིའི་རྒྱལ་པོ། མི་དབང་། མི་དབང་གི་པཏྣི་བདག་པོ། མི་དབང་གི་བདག་མོ་གི་ག་རེ་བྱས་རེད། པྲཱག་གརྦྷ་དྷཱ་ནཱད། མངལ་མ་བྱུང་སྔོན་ལ། ག་རེ་གཟིགས་རེད་ལབ་ན། དཱ་དར་ཤ་གཟིགས་པ་རེད། དཱ་དར་ཤ། དཱ་དར་ཤ་ལབ་ན་ག་རེ་གཟིགས་པ་མཐོང་བ། ད་འདི་ཡང་འདས་ཚིག་རེད། དཱ་དར་ཤ། ད་ལྟ་འདི་མི་དབང་རྒྱལ་པོ་ལབ་ཡ་དེ་ག་ལ་བོད་སྐད་ཀྱི་བསྒྱུར་དེ་ཡོད་ས་མ་རེད། ཨོ་འདི་མི་འདུག་བོད་སྐད་ལ་བསྒྱུར་འདི་ལབ་ཡ་ཡོད་མ་རེད། ད་ཁོ་བོད་སྐད་དེ་དང་པོ་ནས་ཏག་ཏག་ཡོད་ར་ཡ། ཕ་ཨིན་ཇི་ད་མི་གི་གཞན་པ་ཚོ་གི་ཨ་ལེ་ལེ་ལེ་རེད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 ། དེ་ཚོ་ནས་ཚུར་བོད་སྐད་ལེགས་སྦྱར་ལ་ཕབ་ར་ཡ། ད་ལེགས་སྦྱར་ཕབ་ཙམ་པ་ད་ཁོ་རང་གི་སྡེབ་སྦྱོར་འབྲི་ཡས་ཀྱི་ཆེད་དུ་ད་དེ་འདྲའི་ཚིག་དེ་འདྲའི་མང་པོ་བེད་སྤྱོད་བཏང་ཡིན་པ་རེད་བསམ་བློ་འགྲོ་འདུག་དཱ་དར་ཤ་སུ་དཱ་དར་ཤུ། ད་ལྟ་ལེའུ་ཤོ་ལོ་ཀ་བདུན་པ་བར་དུ་ད་བོད་སྐད་བསྒྱུར་མ་འདྲ་བ་འདུག་ལབ་ཡ་ཡོད་མ་རེད་ད། གཞན་པ་དེ་མ་འདྲ་བ་འདུག་ལབ་ཡ་མ་གཏོགས་བོད་སྐད་དེ་མ་འདྲ་བ་འདུག་ལབ་ཡ་ཡོད་མ་རེད། དཱ་དར་ཤ་དཱ་དར་ཤ་ཏུ་དཱ་དར་ཤུ། གཟིགས་པ་རེད། ག་རེ་གཟིགས་པ་རེད་ལབ་ན་སི་ཏམ་དཀར་པོ་ཞིག་གཟིགས་པ་རེད། སི་ཏ་ལབ་ན་ག་རེ་དཀར་པོ། སི་ཏ་དཀར་པོ། དྷ་བ་ལ། ཤུ་བྷྲ། འདི་ཚོ་དོན་གཅིག་མིང་གི་རྣམ་གྲངས་རེད། དཀར་པོ་གི་མིང་གི་རྣམ་གྲངས་སི་ཏ། ག་རེ་དཀར་པོ་གཟིགས་པ་རེད་ལབ་ན་གླང་ཆེན་དཀར་པོ། གླང་ཆེན་ལ་སཾ་སྐྲྀཏ་ལ་ད་དུད་པ། དུད་པ་ལབ་ན་ད་བོད་སྐད་ལ་ཁ་ཐུག་བསྒྱུར་ན་གཉིས་འཐུང་བསྒྱུར་བཞག་གི་རེད། གཉིས་འཐུང་། གཉིས་འཐུང་། ད་ལྟ་འདི་ལེགས་སྦྱར་འདི་ཁོ་སོ་པ་ཡིན་ཙང་འདི་འདྲ་རེད་ལབ་ཡ་ཡོད་མ་རེད། རེད་རེད། རཱ་ཛ་རྒྱལ་པོ། གླང་ཆེན་གྱི་རྒྱལ་པོ། དུད་པ་རཱ་ཛ། གླང་ཆེན་གྱི་རྒྱལ་པོ་དེ་ལ་གླང་པོའི་དབང་པོ་བྲིས་འདུག་ད་དེ་ད་བསྒྱུར། ད་འདི་ལ་གཟིགས་དང་ཡ། འདི་ལ་བསྒྱུར། ལེགས་སྦྱར་ལ་ད་གཏན་ལ་ཕབ་སྟངས་གཉིས་འདུག་གཅིག་གིས་དུད་པ་རཱ་ཛ་བྲིས་ཡོད་རེད། ཡང་འདི་ཚུར་ཕྱོགས་དེ་ཡང་ད་ལྟ་འདི་སྐབས་སུ་ཚུར་ཕྱོགས་དེ་གཉིས་པ་ཡོད་ཡག་པོ་ཡོད་ད། འདི་ནཱ་གེནྡྲ། ནཱ་གེནྡྲམ་ལབ་ཡ་ཚིག་དེ་བེད་སྤྱོད་བཏང་འདུག་ཡ། ནཱ་ག་ཨིནྡྲ། རེད་དོ། ནཱ་ག་ལབ་ན་གླང་པོ་བྱས། ཨིནྡྲ་ལབ་ན་དབང་པོ། གླང་པོའི་དབང་པོ། དེ་ཡག་པོ་འདུག་ཡ། རེད་དོ། སྭප්ནེ་ནས། པུརྦམ་ཏུ་སཱ་ཙནྡྲམིཝཱབྷྱམध्यེ། སྭප්ནེ་ददर्शात्मवपुर्विशन्तम्। नागेन्द्रमेकं धवलं नदीराट्। तस्मान्निमित्ताद् विभयं चकार। ནཱ་གེནྡྲ། གླང་ཆེན། གླང་པོ་ཆེའི་དབང་པོ་ཞིག་དཀར་པོ་ཞིག་དེ་ནས་གཉིད་སོང་། གཉིད་སོང་བའི་སྐབས་སུ་ད་ལྟ་སྭཔ་ནེ་ལ་ད་ཕལ་ཆེར་འདི་གཉིས་པ་དེ་ཡག་པོ་འདུག་ད་ལྟ་ད་གིན་ནས་ངས་དང་པོ་དེ་ལྟ་ཡིན་པ། གཉིས་པ་ད་ལྟ་འདི་གཉིས་པ་དེ་ཡག་པོ་འདུག་སྭཔ་ནེ་དदर्श། རྨི་ལམ་ལ་གཟིགས་པ་རེད། མངལ་དང་ཉེ་བར་ལྡན་པ་ཉིད་ཀྱི་སྔོན་རོལ་དུ། དེ་ནི་གཉིད་སོང་གླང་པོའི་དབང་པོ་དཀར་པོ་ཞིག་རང་ཉིད་ལ་ནི་རབ་ཏུ་ཞུགས་པ། སོ་སོ་ལ་ཞུགས་བསྡད་པ། རང་ཉིད་ལ་ནི། རང་ཉིད་ལ་ནི་དེ་ད། དེ་འདུག་གང་འདུག་དེ་འདུག་སྭཔ་ནེ་विशन्तम्་བཏང་འདུག་སྭཔ་ནེ་རྨི་ལམ་ལ། विशन्तम्་འཇུག་བཞིན་པ། འཇུག་པ་ལ་སཾ་སྐྲྀཏ་ལ་ག་རེ། विश्་विश्་ལབ་ན་འཇུག་པའི་དོན་དག་རེད། ཞུགས་པའི་དོན་དག་དེ་ནས་विश्་ནས་ད་विशन्་विशन्तो་विशन्तः་विशन्तम्་ཞུགས་བཞིན་པ་མཐོང་རེད། ག་རེ་ཞུགས་བཞིན་པ་མཐོང་རེད། གླང་པོ་ཆེའི་དབང་པོ་དེ་ཞུགས་བཞིན་པ་མཐོང་རེད། ག་བ་ལ་ཞུགས་པ་མཐོང་བ་རེད། རང་ཉིད་ལ་སོ་སོ་ལ། आत्मनः་དེ་དག་ཡ། རང་ཉིད་ལ་ནི་རབ་ཏུ་ཞུགས་པ་དེ་ལ་आत्मनः་ལབ་ཚིག་དེ་བེད་སྤྱོད་བཏང་འདུག वपुः་आत्मनः། आत्मनः་वपुः་विशन्तम्། རང་གི་ལུས་ལ་ཞུགས་པ་ཞིག་མཐོང་བ་རེད། ཞུགས་པ་མཐོང་དུས་ཙམ་པ་དེ་ནས་རྨི་ལམ་ལ་གླང་པོ་ཆེ་འདྲ་བོ་དེ་འདྲའི་ཞུགས་པ་མཐོང་དུས་ཙམ་པ་མི་དེ་ཚོ་དངོས་གནས་ཞེད་དགོས་ར་ཡ། ད་ཡིན་ན་ཡང་ད་འདི་ལ་བརྟེན་ནས་ད་ལྷ་མོ་སྒྱུ་འཕྲུལ་མ་དེ་ཅིག་འཇིགས་སྐྲག་དང་དེ་འདྲ་བྱུང་ཡོད་མ་རེད། དེ་ཡི་མཚན་མ་ཉམ་ཐག་པ་ནི་ཐོབ་མ་ཡིན། དེ་ལ་བརྟེན་ནས་ནི་བྱུང་བཞག་པའི་མཚན་མ་ཉམ་ཐག་པ་དེ་འདྲའི་ཞེད་སྣང་དེ་འདྲ་ཅིག་ཁོ་རང་གིས་ཐོབ་ཡོད་མ་རེད། དེ་ཡི་མཚན་མ་तन्निमित्तात्། तन्निमित्तात्། ཏད་དེ་ནས་निमित्त་ལབ་ན་མཚན་མ། དེ་ཡི་མཚན་མ་ཏད་རྒྱུ། དེ་ནས་ཉམ་ཐག་པ། ཉམ་ཐག་པའམ་འཇིགས་པ། ད་འདི་ལ་ཡང་སྒང་ལ་ताप་འདྲ་བོ་བྲིས་འདུག་ཕར་ཕྱོགས་འདི་ལ་ཡིན་ན་ཁོ་ཞེད་མ་སོང་འདྲ་བོ་བྲིས་འདུག་ཉམ་ཐག་པ། དེ་ནས་ཐོབ་པ་ལ་ག་ཆ་སོང་། स म वाप། स म वाप་ལབ་ན་ཐོབ་པ། न स म वाप་ཐོབ་ཡོད་མ་རེད། མདོར་ན། རྨི་ལམ་དེ་འདྲ་ཞིག་གཟིགས་པ་རེད་དེ། རྨི་ལམ་དེ་འདྲ་ཞིག་རྨིས་པ་རེད་དེ། ཡིན་ན་ཡང་ད་ཞེད་སྣང་དང་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཅིག་དཀའ་ལས་འདྲ་བོ་གང་ཡང་ཁག་ཡོད་མ་རེད། མངལ་དང་ཉེ་བར་ལྡན་པ་ཉིད་ཀྱི་སྔོན་རོལ་དུ། དེ་ཡི་གཉིད་སོང་གླང་པོའི་དབང་པོ་དཀར་པོ་ཞིག་རང་ཉིད་ལ་ནི་རབ་ཏུ་ཞུགས་སོགས་མཐོང་གྱུར་ལ། དེ་ཡི་མཚན་མ་ཉམ་ཐག་པ་ནི་ཐོབ་མ་ཡིན། ལྷ་དང་རབ་ཏུ་མཚུངས་པ་དེ་ཡི་ལྷ་མོ་དེ། མངལ་གྱི་རིགས་ཀྱི་དཔལ་ནི་རབ་ཏུ་འདྲེན་བྱེད་ཅིང་། སྒྱུ་མ་ངལ་བ་ དང་ནི་མྱ་ངན་རྒྱུ་མེད་པར། བཏང་ལ་ཉོན་མོངས་མེད་པའི་སྒོམ་པར་བློ་གྲོས་མཛད། ད་མངལ་ཆགས་དུས་ཙམ་ལ་ད། ད་དེ་ལ་ཁ་སང་ངས་དེ་ག་འདི་སྙན་ངག་འདི་སངས་རྒྱས་ཀྱི་སྤྱོད་པ་འདི་ལ་དེ་ནས་ཀྲི་ཊིག་སི་དུ་ཅིག་བཏང་ཡིན་པ། ཀྲི་ཊིག་སི་འདི་ལ་ད་ཀྲི་ཊིག་སི་མི་གཅིག་གིས་ག་འདྲས་བྲིས་ལབ་ན། སངས་རྒྱས་ཀྱི་མཛད་རྣམ་འདི་སྙན་ངག་རྦད་ཕུལ་དུ་བྱུང་བ་ད་མ་རེད་དེ། ཡིན་ནའི་སྙན་ངག་བར་པ་འདྲ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་ད་འདི་ནང་ལ་ད་འགྲེལ་བཤད་དཔེ་མང་པོ་རྒྱག་ཡོད་མ་རེད་གསུངས་ཡོད་འདྲ་བྲིས་འདུག་དེ་བྱས་ན་བདེན་པ་ཡང་ཡིན་གྱི་རེད་ར། ག་རེ་བྱས་ལབ་ན་ད་འདི་ལ་ཧོབ་སྒང་ལ་དེ་ནས་ཡབ་དེ་འགྲེལ་བཤད་རྒྱག་ཡུམ་དེ་འགྲེལ་བཤད་རྒྱག་མ་གཏོགས་ད་ཅིག་དང་པོ་ཀ་པིལ་ཝ་སྟུ་འདི་ར་སེར་སྐྱའི་གྲོང་ཁྱེར་དུ་དང་པོ་འགྲེལ་བཤད་རྒྱག་ཡོད་མ་རེད་ལ་སོགས་པ་ད་དེ་འདྲའི་གི་ཅིག་གསུངས་བཞག་ར། དེ་ཕྱོགས་གཅིག་ནས་བདེན་པ་རེད། ཕྱོགས་གཅིག་ནས་ཁོ་ད་ནང་པའི་གི་སྙན་ངག་འདི་ལ་ཏོག་ཙམ་མར་བཞག་ན་བསམ་ཡས་ཀྱི་དེ་འདྲའི་ཡོང་སྲིད་ཀྱི་ར། ད་མངལ་ཆགས་པ་ནས་བཟུང་ད། སངས་རྒྱས་ཀྱི་སྤྱོད་པ་སྙན་ངག་ཞིག་འདུག་དེ་ལ། སངས་རྒྱས་སྤྱོད་པ་གི་སྙན་ངག་ཆེན་པོ་དེ་རྒྱ་གར་གྱི་ག་རེ་ཟེར་དགོས་རེད་དེ། ནང་པ་ཙམ་མ་ཡིན་པར་རྒྱ་གར་གྱི་བྲམ་ཟེ་ཚོའི་ནང་ལོགས་ལ་དེ་འཕྲིན་ལས་འགྲོ་ཡོད་ས་རེད་ད། རྒྱ་གར་ཚོ་སྦྱང་གི་ཡོད་རེད། སྦྱང་ཡ་ད་རྒྱ་གར་ཚོ་ཡག་པོ་སྦྱང་གི་ཡོད་རེད། རྒྱ་གར་འདི་དཔེར་ན་སངས་རྒྱས་ཀྱི་སྤྱོད་པ་འདྲ་ཆ་ན་རྒྱ་གར་གྱི་སློབ་གྲྭ་མང་པོ་ཀོ་རི་ཀུ་ལམ་དེ་འདྲ་ལ་འདུག་ཨ་ནི་ཉེ་ཆར་ལ་ན་ད་དུས་རབས་20ནང་ལོགས་རེད། ཨ་ནི་སངས་རྒྱས་ཀྱི་སྤྱོད་པ་འདི་འདུག་ཡ། སངས་རྒྱས་ཀྱི་སྤྱོད་པ་ལེའུ་ལྔ་བར་དུ་ཨ་ནི་ལེགས་སྦྱར་སྐད་ལ་འགྲེལ་པ་ཞིག་ཡང་བརྩམས་ཡོད་རེད། ལེགས་སྦྱར་དེ་འདྲ་ཞིག་འདུག་འདི་འགྲེལ་པ་དེ་ཡག་པོ་འདུག་འདི་ནང་ལོགས་ད་ཡ་གང་གི་ལེའུ་དུ་ཡ་གང་ལ་ཚིགས་བཅད་འགའ་ཤས་ཤིག་ཡང་འཐད་པ་འདུག་ཁ་སང་གི་ཅིག་བྱས་ཡིན་པ། འདི་ད་ལྟ་ང་ཚོ་དགུ་པ་10པ་དེ་མར་རྦད་25་26ལ་སྐྱེས་ཤག་དེ་འདྲ་ཞིག་ཆགས་བསྡད་ཤག་ཡིན་ནའི་ད་ཡག་པོ་འདུག་འགྲེལ་པ་ཡག་པོ་འདུག་རྒྱ་གར་དང་དབྱིན་ཇི་དེ་ཚོ་གི་ཀློག་ཡོད་རེད་ད། དཔེར་ན་དབྱིན་ཇི་དེ་ཚོ་བསྒྱུར་ཚར་འདུག་ཕ་རན་སི་དེ་ཚོ་ལ་བསྒྱུར་ཚར་འདུག་ད་དེ་འདྲ་མང་པོ་ཆགས་འདུག་ཡ། सा तस्य देवप्रतिमस्य देवी गर्वेण वंशश्रियमुद्वहन्ती शर्मं न लेभे न शुचं न मायां गन्तुं वनं सा निभृतं चाकाङ्क्ष। དེ་མཱ་ཡཱམ་བྲིས་ན་འགྲིག་གི་འདུག་མཱ་ཡ་བྲིས་ན་འགྲིག་གི་འདུག་ལྷ་དང་རབ་ཏུ་མཚུངས་པ་དེ་ཡི་ལྷ་མོ་ནི། ལྷ་དང་རབ་ཏུ་མཚུངས་པ་དེ་སུ་རེད་ལབ་ན། ཟས་གཙང་དེ་རེད། དེ་བ་ལབ་ན་ལྷ། པྲ་ཏི་མ་ལབ་ན་མཚུངས་པ། ལྷ་དང་མཚུངས་པ། ལྷ་དང་མཚུངས་པ་ཟས་གཙང་གི་རྣམ་དབྱེ་དྲུག་པ་ཆགས་སོང་། ལྷ་དང་མཚུངས་པ་དེ་ཡི་ཏསྱ། དེ་བ་པྲ་ཏི་མ་སྱ། དེ་བ་པྲ་ཏི་མ་སྱ་ཏསྱ། ལྷ་དང་རབ་ཏུ་མཚུངས་པ་དེ་ཡི། དེ་བི་ལྷ་མོ། ལྷ་མོ་སུ་རེད་ལབ་ན་མཱ་ཡ་ལྷ་མོ་སྒྱུ་མ། ལྷ་མོ་སྒྱུ་མ་གིས་ག་རེ་བྱེད་ལབ་ན། ད་མངལ་བཟུང་རེད། མངལ་བཟུང་དུས་ཙམ་པ་ད་མངལ་ལ་ད་ག་རེ་འཁྱེར་གྱི་ཡོད་རེད། མངལ་གྱིས་ཁོ་རང་གི་མོ་རང་གི་མངལ་གྱིས་རིགས་ཀྱི་དཔལ་ནི་རབ་ཏུ་འདྲེན་བྱེད་ཅིང་། རིགས་ཀྱི་དཔལ། རིགས་ཀྱི་དཔལ། རིགས་ཀྱི་མྱུ་གུ། རིགས་ཀྱི་མྱུ་གུ་དེ་བཟུང་ཡོད་རེད། ཝང་ཤ་ཤྲི། ཝང་ཤ་ལབ་ན་རིགས། ཤྲི་ལབ་ན་དཔལ། རིགས་ཀྱི་དཔལ་དེ་རབ་ཏུ་འདྲེན་པ། རབ་ཏུ་འདྲེན་པ་དེ་འཁྱེར་བའི་དོན་དག་འདྲེན་པ་དེ་འཁྱེར་བའི་དོན་དག་གོ་རྒྱུ་རེད། ཨུདྦ་ཧན་ཏི། གརྦྷེ་ན་ཝང་ཤ་ཤྲི་ཡམ་ཨུདྦ་ཧན་ཏི། གརྦྷེ་ན་མངལ་གྱིས། ཝང་ཤ། དེ་ནས་ཤྲི། ཤྲི་གི་རྣམ་དབྱེ་གཉིས་པ་ལ་ཤྲི་ཡམ་ཆགས་རེད། ཁོ་ལེགས་སྦྱར་ད་ང་ཚོ་ལེགས་སྦྱར་སྦྱང་དུས་ཙམ་པ་ལ་དཀའ་ལས་ཆེ་ཤོས་ག་རེ་ཡོད་ལབ་ན་ད། ཅིག་སྐད་དོད་བཙལ་ག་འགྲོ་ན་ད། དཔེ་ཆ་གཅིག་ལ་གཞི་བྱས་ནས་སྐད་དོད་བཙལ་ག་འགྲོ་དུས་ཙམ་པ་ལ་ད། དཔེ་ཆ་ནང་ལོགས་ནི་ཁོ་རྣམ་དབྱེ་ཏག་ཏག་བེད་སྤྱོད་བཏང་ཡོད་ར། ནི་སྐད་དོད་ངོ་མ་ཏག་ཏག་ལེན་ལ་ཏོག་ཙམ་ཁག་པོ་རུ་ཆགས་ཀྱི་རེད། སྐད་དོད་ལ་ཤྲི་དེ་ཆགས་ཀྱི་ར། ད་རྣམ་དབྱེ་གཉིས་པ་ལ་ཁོ་ཤྲི་ཡམ་ཆགས་ཀྱི་འདུག་རེད། ད། ཨུདྦ་ཧན་ཏི། ཨུདྦ་ཧན་ཏི་ལབ་ན་འདྲེན་བྱེད། ཁོ་མངལ་བཟུང་ཡོད་དེ་ཡིན་ན་མངལ་བཟུང་ན་ད་ནམ་རྒྱུན་མངལ་བཟུང་དུས་ཙམ་པ་ད་མི་བུ་མོ་གི་ལྗིད་ཁོག་ཆག་འདྲ་བོ་དང་ཐང་ཆད་འདྲ་བོ་དང་ད་དེ་འདྲའི་གི་སའིན་མང་པོ་སླེབས་ཀྱི་རེད་ཡ། ད་དེ་ཚོ་ རྟགས་མང་པོ་བྱུང་ར། རྟགས་དང་མཚན་མ། ད་ཡིན་ན་ཡང་ད་དེ་འདྲའི་གི་རྟགས་དེ་ཚོ་གང་ཡང་ཡོད་མ་རེད། ཤརྨཾ་ན་ལེ་བྷེ། ཁོ་ཐང་ཆད་ཡོད་མ་རེད། མངལ་བཟུང་དུས་ཙམ་པ་ད་ནམ་རྒྱུན་མངལ་ཆགས་པའི་གི་སིམ་ཊམ་གཅིག་ག་ཐང་ཆད་པ་ཞེས་དེ་བཤད་ཀྱི་འདུག་ཤརྨཾ་ན་ལེ་བྷེ། ཐང་ཡང་ཆད་ཡོད་མ་རེད། ངལ་བ་ཡང་ཡོད་མ་རེད། ན་ཤུ་ཅམ། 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 སྐྱོ་བ་ཡང་ལེན་ཡོད་མ་རེད། ཤུ་ཅ་ལབ་ན་ག་རེ། སྐྱོ་བ། སྐྱོ་བ། ཤུ། ད་མཱ་ཡ། མཱ་ཡ་ལབ་ན་ད་སྒྱུ་མ། ཕལ་ཆེར་ཡང་འདི་སྒྱུ་མ་འདི་ག་ནས་འགྲོ་ལ་གོ་བ་ན་ཧ་གོ་མ་སོང་། ཡང་ན་ཁོ་རྨོངས་བག་ནམ་རྒྱུན་ན་ཁོ་རྨོངས་བག་འདྲ་བོ་ཞིག་སླེབས་འདུག་ཡ། ད་འཐོམ་སིང་སིང་འདྲ་བོ་ཆགས་ཡ་དེ་འདྲ་རུ་སླེབས་འདུག་དེ་ལ་ཡིན་པ་རུ། ཤརྨཾ་ན་ལེ་བྷེ་ན་ཤུ་ཅམ་ན་མཱ་ཡཾ། ཐང་ཡང་མ་ཆད། ཐང་ཡང་མ་ཆད། སྐྱོ་བ་ཡང་མ་བྱུང་། དེ་ནས་སྒྱུ་མ་ཡང་མ་བྱུང་། དེ་འདྲའི་ཡིན་བཞིན་དུ། དེ་ནས་ད་དུང་མོ་ག་རེ་བྱེད་ལབ་ན། མོ་ག་དུས་ཡིན་ནའི་ག་བ་ལ་འགྲོ་ཡ་འདོད་པ་བྱེད་ཀྱི་ཡོད་ལབ་ན་ནགས་ཚལ་ལ་འགྲོ་ཡ་འདོད་པ་བྱེད་ཀྱི་ཡོད། ད་འདི་གིས་ག་རེ་མཚོན་གྱི་ཡོད་ལབ་ན་ད་འདི་རེད། མངལ་ཆགས་དུས་ཙམ་པ་ལ་མངལ་ཆགས་དུས་ཙམ་པ་ད་ཨ་མ་ལ་ད་ཨི་ཕེག་ག་རེ་ག་རེ་སླེབས་ཀྱི་ཡོད་མེད། ད་དཔེར་ན་བུ་གི་འདོད་པ་གང་ཡོད་པ་ནང་བཞིན་ཨ་མ་ལ་འདོད་པ་དེ་སླེབས་ཀྱི་རེད་ལབ་ཀྱི་འདུག་འོ་ད་དེ་ཡིན་ཙང་བུ་དེ་ད་ཕྱིས་སུ་ད་འདི་གི་ད་ག་རེ་གསུང་གི་ལབ་ན་ཚིགས་བཅད་འདི་གི་ད་ཕྱིས་སུ་ད་ཁོང་ཚོ་གི་སྲས་པོ་ཟས་གཙང་གི་སྲས་པོ་དེ་ཕྱིས་སུ་ད་དཀའ་ཐུབ་ཀྱི་ནགས་ཚལ་ལ་ཕེབས་ཀྱི་ཡོད་པ་ད་མཚོན་གྱི་ཡོད་རེད། གནྟུམ་ཝ་ནམ་ས་ནི་བིར་ཏམ་ཅ་ཀང་ཤ། ས་དེ་ད་ལྷ་མོ་སྒྱུ་འཕྲུལ་མ་དེ། ཝ་ནམ་གནྟུམ་ཅ་ཀང་ཤ། ཝ་ནམ་ནགས་ཚལ་ལ། གནྟུམ་འགྲོ་བར། ནགས་ཚལ་ལ་འགྲོ་བར་འདོད་རེད། ཝ་ནམ་གནྟུམ་ས་ཅ་ཀང་ཤ། ཅ་ཀང་ཤ་ལབ་ན་ཀང་ཤ། ཀང་ཤ་ལབ་ན་ད་འདོད་པའི་དོན་དག་རེད། བྱིན་བྱིན་ཀང་ཤ། དེ་ནས་ཀང་ཤ་ནས་ད་ད་ལྟ་བ་ལ་ལཀ་ལ་ཀར་ལ་ཀང་ཤ་དེ་ཆགས་ཀྱི་རེད། ད་ཡིན་ན་ཡང་ད་ལིཏ་ལ་ཀར་ལ་ཆ་རེད། ག་ཆ་རེད། ཅ་ཀང་ཤ། ཅ་ཀང་ཤ། ཅ་ཀང་ཤ་དུ་ཅ་ཀང་ཤ། ཅ་ཀང་ཆུ་འདི་ཆགས་ཀྱི་རེད། ཅ་ཀང་ཤ། ནི་བིར་ཏམ་ཤིན་ཏུ། ད་ག་དུས་ཡིན་ན་ད་ནགས་ཚལ་ལ་འགྲོ་ཡ་གི་འདོད་པ་གསུངས་རེད། ལྷ་དང་རབ་མཚུངས་དེ་ཡི་ལྷ་མོ་དེ། རབ་མཚུངས་དེ་པྲ་ཏི་མ་ལ་དེ་རབ་མཚུངས་ཅིག་ལྷ་དང་རབ་མཚུངས་དེ་ཡི་ལྷ་མོ་དེ། མངལ་གྱི་རིགས་ཀྱི་དཔལ་ནི་རབ་འདྲེན་ཅིང་། སྒྱུ་མ་ངལ་བ་དང་ནི་མྱ་ངན་རྒྱུ་མེད་པར། ད་འདི་ཕལ་ཆེར་སྒྱུ་མ་ལ་སྒྱུ་མ་ལྷ་མཛེས་ལ་དེ་ཡིན་པ་རེད། སྒྱུ་མ་སྒྱུ་མ་གཉིས་སླེབས་འདུག་གང་ལ་གཅིག་མ་སླེབས་མི་འདུག་གཙང་ལ། ཉོན་མོངས་མེད་པའི་དགོན་པར་བློ་གྲོས་མཛེས། དགོན་པར་དགོན་པ་ལབ་ན་ད་ནགས་ཚལ་ལ་གོ་དགོས་ར། དགོན་པ་དང་ནགས་ཚལ་མིང་གི་རྣམ་གྲངས་རེད། སྤྱིར་བཏང་ཝ་ནམ་ཨ་རণ্ྱམ་འདི་ཚང་མ་ནགས་ཚལ་གྱི་མིང་གི་རྣམ་གྲངས་རེད། ད་བོད་སྐད་ལ་ཨ་རণ্ྱ་དེ་བོད་སྐད་ལ་བསྒྱུར་དུས་མང་ཆེ་བ་དགོན་པ་དགོན་པ་བསྒྱུར་བཞག་གི་རེད། ད་འདི་དོན་གཅིག་མིང་གི་རྣམ་གྲངས་རེད། འདིའི་སྐབས་སུ་ད་དགོན་པ་རང་རེད་དོ། ད་འདི་ཕལ་ཆེར་སྔ་མ་འདི་ལ་ལེགས་སྦྱར་སྔ་མ་འདི་ལ་ཕལ་ཆེར་ཨ་རণ্ྱ་འགྲོ་གི་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། གཙང་ལ་ཉོན་མོངས་མེད་པའི་དགོན་པར་བློ་གྲོས་མཛེས། བློ་གྲོས་མཛེས་ལབ་ན་ད་འདོད་པ་བྱུང་བ་རེད། བསམ་བློ་འཁོར་བ་རེད། བློ་གྲོས་མཛེས། ཅ་ཀང་ཤ་ལ་ཀང་ཤ། བློ་གྲོས་མཛེས། བློ་གྲོས་མཛེས་འདི་བོད་སྐད་ལ་གལ་སྲིད་བློ་གྲོས་མཛེས་ལབ་ཡ་གི་ཚིག་ལ་གཞི་བཞག་ནས་ད་བོད་ལེགས་སྦྱར་ལ་བསྐྱར་གསོ་བྱེད་རྒྱུ་དབང་དུ་བཏང་ན་མ་ཏིམ་ཅ་ཀ་ར་འགྲོ་ཡོང་མདོག་ཁ་པོ་རེད། མ་ཏིམ་ཅ་ཀ་ར། मन किया, मन बना लिया ལབ་ཡ་དང་ད། मन बना लिया। He make a mind, sorry, she make a mind ལབ་ཡ་དང་གཅིག་པ་ཆགས། མ་ཏིམ་ཅ་ཀ་ར། དེ་ནི་ལུམྦིའི་ཞལ་གྱི་ནགས་མཐར་གྱུར་པའི་ས། སྣ་ཚོགས་ལྗོན་ཤིང་སྣ་ཚོགས་ཤིང་དག་མངོན་དགའ་བར། བསམ་གཏན་ལ་སོགས་དབེན་པའི་ནགས་ཀྱི་མཐའ་གཞན་མ། འགྲོ་བའི་ཆེད་དང་སླད་ཕྱིར་མི་སྐྱོ་ལ་ཞུགས་སོ། ཆེད་འདི་ད་ཕལ་ཆེར་ནོར་ཡིན་གྱི་རེད། ད་ངས་འདུག་ལྟ་ན། འདི་ཆེད་འགྲོ་ཡིན་གྱི་རེད་ཕལ་ཆེར། འགྲོ་བའི་ཆེད་དང་སླད་ཕྱིར་མི་སྐྱོ་ལ་ཞུགས་སོ། རྒན་ལགས་ཀྱིས་ད་ལྟ་འདི་དེ་ནས་འདི་ད་ཁོ་ནགས་ཚལ་ལ་འགྲོ་ཡ་གི་འདོད་པ། རྒན་ལགས་ཀྱིས་ད་ལྟ་འདི་བོད་ཡིག་གི་འགྱུར་ཅིག་འདུག་འདི་འགྱུར་དེ་འདི་རེད་པས། ག་རེ་ཟེར། བསྟན་འགྱུར་གྱི་ནང་ལོགས་ཀྱི་པོད་ག་པ་དེ་ལ་ཞུ་རྒྱུ་དེ་རེད། ག་འདྲ་རེད་ག་ཁ་ཤས་ཁ་ཤས་ཡི་གེ་ཁ་ཤས་ཁ་ཤས་ཆད་ལྷག་འགྲོ་འདུག་སྙན་ངག་འདི་ད་ལྟ་སྡེ་དགེ་བཀའ་འགྱུར་གྱི་སྡེ་དགེ་བཀའ་འགྱུར་ནང་ལོགས་ཀྱི་ག་པ་རེད་ག་ལ། སྡེ་དགེ་བཀའ་འགྱུར་གྱི་སྐྱེས་རབས། སྡེ་དགེ་བཀའ་འགྱུར་སྐྱེས་རབས་ཀྱི་8ནང་ལ་ཡོད་རེད། སྡེ་དགེ་ལ་གཞི་བཞག་ན། ད་གཞན་པ་ཚོ་ག་རེ་ག་རེ་ཡོད་མེད་ངས་ཧ་གོ་མེད། ཨོ་8ནང་ལ་ཡོད་རེད། སྐྱེས་རབས་8། ཨོ་ད་ཀུན་ད་རིང་གཅིག་དྲན་པ་ཅིག་ཞིག་ད་འདི། མཚུངས་བསྡུར་བྱས་ན་ཕལ་ཆེར་མ་དཔེ། ད་ལྟ་འདི་སྡེ་དགེ་བཀའ་འགྱུར་གྱི་ད་ལྟ་འདི་ག་རེ་ཟེར་དགོས་རེད། པོད་ག་པ་ནང་ལ་ཞུ་བ་གང་ཞིག་ལ་འདི། ང་ཚོ་གི་ད་ལྟ་འདི་ལོ་ཙཱ་བ་ག་པ་མ་རེད་ད། བརྒྱད་བརྒྱད། ག་འགྲེང་བུ་བརྒྱད། ག་འགྲེང་བུ་གད་ར་བ་གད་པ་ནང་ལ་ཞུ་བ་ནང་བཞིན་གྱི་ལོ་ཙཱ་བ་དེ་སུ་རེད། སུ་བྱེད་དགོས་རེད་ག་ལ། བོད་པ་གི་ལོ་ཙཱ་བ་དེ། ད་གིན་གྱི་རྒན་ལགས་བཀའ་འདྲི་ཞུས་དྲན་པ་བྱེད་ཤིག་ལོ་ཙཱ་བ་དེ་ནི་ངས་ཁ་སང་གཅིག་བལྟས་ཡ་ར། ངས་ཡང་མིང་དེ་བརྗེད་ཤག་ལོ་ཙཱ་བ་ བློ་གྲོས་རྒྱལ་པོ་འགྲོ་བཞིན་པ་ལོ་ཙཱ་བ་གཅིག་འདུག་ཨོ་དེ་འདུག་བསོད་ནམས་འདིའི་འགྱུར་འདུག་ས། དེ་བློ་གྲོས་རྒྱལ་པོ་ལབ་ཞིག་འདུག་ཡ། གསང་བ་བཟང་པོ་དང་བློ་གྲོས་རྒྱལ་པོ། ད་ངས་ངོ་ཤེས་ཀྱི་མེད། ད་ག་རེ་འདིའི་སྐོར་ལ་ངས་ཤེས་ཀྱི་མེད། ད་གལ་སྲིད་ཁྱེད་རང་གིས་ཐུགས་ཁོམ་པ་བྱུང་ན་འདིའི་སྐོར་ལ་ཅིག་གསུངས་ན་ཡག་པོ་འདུག་ལོ་ཙཱ་བ་དེ་སུ་ཡིན་མེད། ག་འདྲ་ཡོད་མེད། ད་དེའི་སྐོར་ལ་ང་ལ་ཡང་ཕན་ཐོགས་ས་རེད། ཨ་ལས་འདི་སྡེ་དགེ་བསྟན་འགྱུར་གད་པ་དེ་རེད་བ། མཚམས་མཚམས་ཡང་ཡི་གེ་ཆད་ལྷག་འགྲོ་འདུག་ཤོར་འགྲོ་བ། རེད་རེད་རེད་རེད། ད་མཚུངས་བསྡུར་བྱས་པ་ཡིན་ན་ད་ཕལ་ཆེར་སྡེ་དགེ་མ་ཡིན་པ་བྱས་ན་སྣར་ཐང་འདི་ལྟ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྣར་ཐང་འདི་ཏོག་ཙམ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ནམ་རྒྱུན་ད་ང་ཚོ་མཚུངས་བསྡུར་བྱས་ཙམ་པ་སྣར་ཐང་འདི་དཔེ་ཡག་པོ་ཆགས་ཀྱི་འདུག་ག་དུས་ནས་སྣར་ཐང་འདི་ཡག་པོ་ཞིག་འདུག་ལྷ་དང་རབ་མཚུངས། ལྷ་དང་རབ་ཏུ་མཚུངས་པ་དེ་ཡི་ལྷ་མོ་ནི། མངལ་གྱི་རིགས་ཀྱི་དཔལ་ནི། དེ་ནི་ལུམྦིའི་ཞལ་གྱི་ནགས་མཐར་གྱུར་པའི་ས། ས་ལུམྦི་ནི་ན་མ། ད་ལུམྦི་ནི་ཞེས་བྱ་བའི་གི། ལུམྦི་ནི་ཞེས་བྱ་བ་ད་ག་བ་ལབ་ན་ནགས་ཚལ། ཝ་ནཱན་ཏ་བྷུ་མི། ནགས་ཚལ་གྱི་མཐའ་འདི་ལ་ཡོད་བསྡད་པའི་གི་ས་གཞི། ནགས་མཐར་གྱུར་པའི་ས། བོད་སྐད་འདི་དང་བོད་སྐད་དང་ཡ་གི་ལེགས་སྦྱར་དེ་དཔེ་མཐུན་པོ་ཅིག་འདུག་ཕལ་ཆེར་དེ་ཨིན་ཇི་དེ་གི་བོད་སྐད་རང་ལ་གཞི་བཞག་ནས་བསྒྱུར་བ་རེད་འདུག་ས་དེ་ཡིས། ལུམྦི་ནི་ནཱ་མ་ལུམྦི་ནི་ཞེས་བྱ་བ། ཝ་ནཱན་ཏ་བྷུ་མི། ཝ་ན་ནགས་ཚལ། ཨན་ཏ་ལབ་ན་མཐའ་མ། ནགས་ཀྱི་མཐའ། ནགས་མཐའ། ད་ནགས་ཀྱི་མཐའ་མ་ད་ནགས་ཀྱི་མཐའ་འདུག་ལ། ད་བྷུ་མི་ས། བྷུ་མི་རྣམ་དབྱེ་གཉིས་པ་ཆགས་སོང་། ད་འདི་ལ་ནགས་ཚལ་གྱི་མཐའ་ལ་མཐའ་གི་ས། ལྡུམ་ར། ག་རེ་ལུམྦི་ནི་གི་ལྡུམ་ར། ལུམྦི་ནི་གི་ལྡུམ་ར་འདི་ག་འདྲ་འགྲོ་ཡོད་ལབ་ན། ཅൈ་ཏྲ་ར་ཐ་ཨ་བྷི་ར་མམ། ཅའི་ཏྲ་ར་ཐ་ཞེས་བྱ་བའི་གི་ད་ཅའི་ཏྲ་ར་ཐ་ལབ་ཡ་དེ་ཕལ་ཆེར་ལྡུམ་ར་ཞིག་ཡིན་པ་འདྲ། ཨ་བྷི་ར་མ་མངོན་པར་དགའ་བ་དཔེ་ཡིད་དུ་འོང་བ། ཡིད་དུ་འོང་བའི་གི་ལྡུམ་ར་ཅའི་ཏྲ་ར་ཐ་ནང་བཞིན། ད་འདི་ནང་ལ་ད་ཅའི་ཏྲ་ར་ཐ་འདི་ནང་ལ་ལྡུམ་ར་འདི་ནང་ལ་ག་རེ་ཡོད་ལབ་ན། ལྗོན་པ་སྣ་ཚོགས་པ་ཡོད་དེ། ཅི་ཏྲ་དུར་མ། ཅི་ཏྲ་ལ་དེ་སྣ་ཚོགས་པ་ར། དེ་ནས་དུར་མ། དུར་མ་ལབ་ན་ལྗོན་པ། ལྗོན་པ་སྣ་ཚོགས་པའི་ཁེངས་དེ་མཁན་དེ་འདྲའི་གི་ལུམྦི་ནི་གི་ས་གཞི་དེ་ལ། ད་ལུམྦི་ནི་གི་ས་གཞི་དེ་ག་རེ་ཡོད་ལབ་ན་ད། བསམ་གཏན་སྒོམ་ཡ་གི་ཆེད་དུ་སྒོམ་ཉམས་ལེན་བྱེད་ཀྱི་ཆེད་དུ་དཔེ་གནས་ཡག་པོ་ཞིག་དྷྱཱ་ན་ཨ་ནུ་ཀུ་ལམ། དྷྱཱ་ན་ལབ་ན་ད་བསམ་གཏན་ཆགས་སོང་། རྫོགས་པ་ནུས་པ། མདོར་ན་འདི་ལ་བསྡད་ན་བསམ་གཏན་བྱེད་ཐུབ་པའི་གི་ས་ཆ་ཨ་ནུ་ཀུ་ལ་ནུས་པ་དེ་འདྲའི་གི་དོན་དག་རེད་དོ། རྗེས་སུ་འགོ་བ། བསམ་གཏན་དང་རྗེས་སུ་འགོ་བ། དེ་ནས་དབེན་པ། བི་ཇ་ན། བི་ལབ་ན་མེད་པའི་དོན་དག་རེད། ཇ་ན་ལབ་ན་སྐྱེ་བོ། སྐྱེ་བོ་མེད་པ། སྐྱེ་བོ་མེད་པ་ལ་ད་མི་མེད་པ། མི་མེད་ལུང་སྟོང་དབེན་པ་ལབ་ན་ད་བི་ཇ་ན་ལབ་ཀྱི་དོན་དག་རེད། བི་ཇ་ནམ། བི་ཇ་ནམ། དྷྱཱ་ན་ཨ་ནུ་ཀུ་ལམ་བི་ཇ་ནམ། ཨི་ཡེ་ཤ། ཨི་ཡེ་ཤ་ལབ་ན་ད་འདོད་པ་རེད། ཨི་ཡེ་ཤ། ཨི་ཡེ་ཤ། ཨི་ཤ་ད། ཨི་ཤ་ལབ་ན་འདོད་པ། འདོད་པའི་དོན་དག་རེད། ཨི་ཤ་ནས་ད་ལིཊ་ལ་ག་ལ་ཨི་ཡེ་ཤ། ཨི་ཡེ་ཤ། ཨི་ཤ་ཏུ་ཨི་ཤུ་འདྲ་བོ་ཆགས་འདུག་ཁ་བོ་རེད། ད་མདོར་ན་ནགས་ཚལ་ལ་འགྲོ་འདོད་འགྲོ་ཡ་གི་འདོད་པ་བྱུང་ནས་ད་ཁོ་རང་ཡུམ། ཡུམ་གྱིས་ད་སུ་ལ་ཞུས་རེད། རྒྱལ་པོ་ལ། རྒྱལ་པོ་ཟས་གཙང་ལ་ཞུས་རེད། རྒྱལ་པོ་ཟས་གཙང་ལ་ད་ཕར་ལ་འགྲོ་ཡ་གི་ཆེད་དུ་ད་གནང་བ་ཞུས་རེད། ཏ་སྱཱམ་ནི་ཝ་ས་ཡ། ཕ་གི་ས་ཆ་དེ་ལ་གནས་ཡ་གི་ཆེད་དུ་ཏ་སྱཱམ་ནི་ཝ་ས་ཡ། ནིར་བམ། འགྲོ་བའི་ཆེད་དང་གནས་ཕྱིར་དེ་གནས་ཕྱིར་ལ་ཡོད་དོ། མི་སྐྱོང་ལ་ཞུས་སོ། མི་སྐྱོང་ལ་དེ་ད་ནིར་པ་ཏག་ཏག་རེད་དོ། ནིར་ལབ་ན་མི་བྱེད། དེ་ནས་པ་དེ་སྐྱོང་མཁན་གྱི་དོན་དག་རེད། ནིར་པ། མི་སྐྱོང་། དེ་ནས་བ་བ་ཤེ་ལབ་པ་རེད། བ་བ་ཤེ། བ་བའི་བྱིངས་ག་རེ་ལབ་ན་བྷ་ཤ། བྷ་ཤ་ལབ་ན་བཤད་པ། བཤད་པའི་དོན་དག་རེད། དེ་ནས་ལིཊ་ལ་ག་ལ་བ་བ་ཤེ། བ་བ་ཤ་ཏེ། བ་བ་ཤེ། བ་བ་ཤེ། བ་བ་ཤ་ཏེ། བ་བ་ཤ། ལེ་ཤི་རེ། ད་དེ་ཁྱེད་ཀྱིས་དྲན་མ་སོང་། ལེ་བེ་ལེ་བ་ཏེ་ལེ་ཤི་རེ། ཕལ་ཆེར་འདི་འདྲ་ཡིན་པ། བ་བ་ཤི་རེ། ཨོ་དེ་འདྲ་ཆོག་ཤ་ཡིན། ད་དྲན་གྱི་མི་འདུག་དུས་གསུམ་དེ་ཁ་གསལ་རེད་ད། བ་བ་ཤེ། བ་བ་ཤ་ཏེ། བ་བ་ཤི་རེ། དྲན་གོ་ཕལ་ཆེར་འདི་འདྲ་ཞིག་ཡོད་ས་རེད། ཏ་སྱཱམ་ནི་ཝ་ས་ཡ་ནིར་བམ་བ་བ་ཤེ། འདི་རྗེས་ལ་རྒན་ལགས་ད་ཤོ་ལོ་ཀ་བདུན་པ་དེ་རྗེས་ལ་བཞག་བཞག་ན་རོ། དེ་ཨོ་བདུན་པ་དེ་ལས་ས་ཡིན་ན་རེད་རོ། རེད་རེད་རེད། ད་འདི་བདུན་པ་ད་ཐ་མ་དེ་རེད་ད། དེ་ཡི་ཆོས་དང་ལྡན་ལ་འཕགས་མིའི་ཞེ་འདོད་དག་ཞེ་འདོད་འདི་ལ་ཕལ་ཆེར་ས་འདི་དགོས་ས་མ་རེད་བསམ་བསམ་འདུག་ད་དེ་ངས་བཏགས་ཤིག་ཡིན་པ། དེ་ཡི་ཆོས་དང་ལྡན་ལ་འཕགས་པའི་ཞེ་འདོད་དག་རྣམ་པར་ཤེས་ནས། རྣམ་པར་ཤེས་ནས་ཡ་མཚན་དགའ་བ་ཡིས་གང་སྟེ། ཞི་བའི་གྲོང་ནས་ས་ཡི་བདག་པོ་གཤེགས་གྱུར་ཏེ། དེ་ནི་དགའ་བའི་རྒྱུ་ཡིས་རྣམ་པར་རྒྱུ་བའི་ཕྱིར་མིན། དེ་རེད་དོ། ཡུམ་དེ་གིས་ད་ནགས་ཚལ་ལ་འགྲོ་ཡ་གི་འདོད་པ་བྱུང་དུས་ཙམ་པ་ལ། ད་ལམ་སང་རྒྱལ་པོ་དེས་བཀག་ཡོད་མ་རེད། རྒྱལ་པོ་དེས་མ་བཀག་བྱས་ནས་མོ་རང་གི་བསམ་བློ་བཏང་ཡ་དེ་ད་ཆོས་དང་ལྡན་པ་ཞིག་རེད་ཤག་མོ་རང་གི་ཞེ་འདོད་ཡག་པོ་འདུག་ལབ་ནས་ཧ་གོ་ཧ་གོ་ནས་ད་དུང་ཡ་མཚན་བྱུང་བ་རེད། ཡ་མཚན་བྱུང་ནས་ད་ནི་ད་ཁོ་ལུམྦི་ནི་ལ་ཕེབས་རེད། ད་དེ་ལ་ལུམྦི་ནི་ལ་ཕེབས་ཙམ་པ་ད་རྒྱལ་པོ་ཡང་མཉམ་དུ་ཕེབས་པ་འདྲ་བོ་བཤད་ཀྱི་འདུག་ལུམྦི་ནི་ལ་ཕེབས་སྟངས་དེ་ག་འདྲ་ཕེབས་ལབ་ན། དཔེར་ན་ད་སེར་སྐྱའི་གྲོང་ཁྱེར་ནས་ལུམྦི་ནི་ཕེབས་ཙམ་པ་སེར་སྐྱའི་གྲོང་དེ་ག་རེ་འགྲོ་རེད་ལབ་ན་ཞི་བའི་གྲོང་། ཞི་བའི་གྲོང་ད་ཞི་བའི་གི་གྲོང་ཁྱེར་དང་མཚུངས་པའི་གི་ས་གཞི་དེ་ནས་ཨ་ནི་ཕར་དེ་ལུམྦི་ནི་ལ་ཕེབས་རེད། ལུམྦི་ནི་ལ་ཕེབས་ཡ་དེ་ད་མོ་རང་དགའ་བའི་གི་ཆེད་དུ་རེད་མ་གཏོགས་དེ་ག་འཁྱམ་འཁྱམ་བྱེད་ཡ་གི་ཆེད་དུ་མ་རེད། སྤྲོ་སྐྱིད་བཏང་ཡ་ཆེད་དུ་མ་རེད་འགྲོ། དེ་ཡི་ཆོས་དང་ལྡན་ཞེས་འཕགས་པའི་ཞེ་འདོད་དག་རྣམ་པར་ཤེས་ནས་ཡ་མཚན་དགའ་བ་ཡིས་གང་སྟེ། ཞི་བའི་གྲོང་ནས་ས་ཡི་བདག་པོ་གཤེགས་གྱུར་ཏེ། ས་ཡི་བདག་པོ་རེད་དོ། དེ་ཡི་དགའ་བའི་རྒྱུ་ཡིན་རྣམ་པར་རྒྱུ་ཕྱིར་མིན། དེ། ཨཱརྱ་ཨཱ་ཤ་ཡཾ་ཏཱཾ་པྲོ་ཎཱམ་ཙ་དྷརྨེ། ཨཱརྱ་ཨཱ་ཤ་ཡ། ཨཱརྱ་ལབ་ན་ད་ཡག་པོ་འཕགས་པ་འཕགས་མ་འདྲ་བོ་ཡི་དོན་དག་ར། ཨཱརྱ། ཨཱ་ཤ་ཡ། ཨཱ་ཤ་ཡ་ལབ་ན་འདོད་པ་ཞེ་འདོད། ཞེ་འདོད་ཡག་པོ་ཡོད་དེ་ཁྱེད། ཏམ་དེ་ལ། ག་རེ་ལས། དྷརྨེ་ཆོས་ལ་ཞེ་འདོད་ཡག་པོ་ཡོད་དེ་བ་ཆོས་ལ་ཞུགས། དེ་བི་ཛྙཱ་ཡ་རྣམ་པར་ཤེས་ནས། བི་དེ་རྣམ་པར་བྱས། དེ་ནས་ཛྙཱ་ཡ་ཤེས་ནས། བི་ཛྙཱ་ཡ་རྣམ་པར་ཤེས་ནས། ཡ་མཚན་དགའ་བ་ཡིས་གང་། ཡ་མཚན། ཡ་མཚན་ལ་སཾ་སྐྲྀཏ་ལ་ག་ཅི་སོང་། ཀའུ་ཏུ་ཧ་ལ། ཀའུ་ཏུ་ཧ་ལ་དཔེ་ཀུ་རི་ཡོ་སི་ཊི་འདྲ་བོ་ལ་བ་ཡ་མཚན། ཧར་ཤ་དགའ་བ། དེ་ནས་པུརྣ་གང་བ། འདི་ཚོ་གི་སྒང་ནས་ཤི་བཱད་པུ་རཱད། ཁོ་རང་གི་ལུང་པ་འདི་ནས་ཤི་བཱད་པུ་རཱད་ད་ཞི་བའི་གི་གྲོང་ཁྱེར་ནས་བྷུ་མི་པ་ཏི་ས་གཞིའི་བདག་པོ། བྷུ་མི་ལབ་ན་ས་གཞི་ཆ་ཚང་། དེ་ནས་པ་ཏི་བདག་པོ། ས་གཞིའི་བདག་པོ། ས་ཡི་བདག་པོ། ཇ་ག་མ་ཕེབས་པ་རེད། དེ་ཕེབས་དེ་ག་རེ་གི་ཆེད་དུ་རེད་ན། ཏད་པྲི་ཏ་ཡེ། མོ་རང་དགའ་བའི་གི་ཆེད་དུ་རེད། ཏད་པྲི་ཏ་ཡེ། དེ་ནི་དགའ་བའི་ཆེད་དུ་རེད། ཏད་པྲི་ཏ་ཡེ། རྣམ་དབྱེ་བཞི་པ་རེད། རྩ་བའི་ཚིག་ག་རེ། པྲི་ཏི། པྲི་ཏི་གི་རྣམ་དབྱེ་བཞི་པ་ལ་པྲི་ཏ་ཡེ། ཏད་པྲི་ཏ་ཡེ། ན་ཨ་པི་ན་མ་རེད། ག་རེ་གི་ཆེད་དུ་མ་རེད་ལབ་ན། བི་ཧ་ར་ཧེ་ཏུ། བི་ཧ་ར་ལབ་ན་ད་ཁྱབ་མེད་སྤྱོད་ཁམས་ཀྱི་ཆེད་དུ་རྣམ་པར་འགྱུར་བ། བོད་སྐད་ལ་རྣམ་པར་འགྱུར་བ་བྲིས་སོང་། ཧེ་ཏུ་རྒྱུ་ཡི་རྣམ་པར་འགྱུར་བའི་གི་དོན་དུ་མ་རེད། འོ་ད་འདི་བར་དུ་ད་དེ་འདྲ་རེད། དེ་ཡི་ཆོས་དང་ལྡན་ལ་འཕགས་པའི་ཞེ་འདོད་ད། རྣམ་པར་ཤེས་ནས་ཡ་མཚན་དགའ་བ་ཡིས་གང་སྟེ། ཞི་བའི་གྲོང་ནས་རབ་ས་ཡི་བདག་པོ་གཤེགས་གྱུར་ཏེ། དེ་ཡི་དགའ་བའི་རྒྱུ་ཡིས་རྣམ་པར་འགྱུར་ཕྱིར་མིན། ད་སྒང་ནས་ཐེངས་མ་གཅིག་སྐྱོར་ཆོག་པ་བྱས། श्रीमन्तं हि महात्मानं गुणसङ्गेन पूरितम्। सत्त्वार्थकारिसम्बुद्धं धर्मं संघं च नमाम्यहम्। नमामि अहं नमाम्यहम्। अहं नमाम्यहम्। नमो नमः। ऐक्ष्वाक, ऐक्ष्वाक इक्ष्वाकु समप्रभावः शाक्येष्वशाक्येषु शुद्धवृत्तः। प्रियः शरच्चन्द्र इव प्रजानां शुद्धोदनो नाम बभूव राजा। ད་འདིའི་ནང་ལོགས་ལ་ག་རེ་འདི་གི་སྙན་ངག་གི་ད་སྡེབ་སྦྱོར་འདི་མང་ཆེ་བ་སྡེབ་སྦྱོར་28ལ་དེ་རེད། ཨུ་པ་ཇཱ་ཏི་ལ་ཞུ་རེད། སྡེབ་སྦྱོར་28། སྡེབ་སྦྱོར་28འདིའི་ནང་ལོགས་ལ་དབང་པོ་རྡོ་རྗེ་དང་ནི་ཉེ་དབང་རྡོ་རྗེ་གཉིས་ཏྲེ་ཏྲེ་བཏང་བཞག་ཡོད་དེ་28རེད། སྡེབ་སྦྱོར་28། སྡེབ་སྦྱོར་28འདི་ནང་ལ་ལེགས་སྦྱར་གྱི་ཡི་གེ་ལེགས་སྦྱར་གྱི་ད་དབྱངས་དང་ལྡན་པའི་ཡི་གེ་11ཡོད་རེད། བོད་སྐད་ལ་བསྒྱུར་དུས་ཙམ་པ་ན་11བསྒྱུར་བཞག་རེད། ད་བོད་སྐད་ལ་དེ་སྡེབ་སྦྱོར་ལ་བསྒྱུར་དུས་ཙམ་པ་ལ་མང་ཆེ་བ་དགུ་ཞིག་དགུ་ལ་བསྒྱུར་བཞག་པ་ཡང་ཡོད་རེད། ད་ཡིན་ན་ཡང་ད་འགའ་ཤས་འགའ་ཤས་ལ་11བསྒྱུར་བཞག་པ་ཡང་མང་པོ་ཡོད་རེད། ལེགས་སྦྱར་གྱི་སྡེབ་སྦྱོར་ག་འདྲས་ཡོད་པ་ནང་བཞིན་བོད་སྐད་ལ་སྐབས་འགའ་རེ་གཅིག་པ་བསྒྱུར་བཞག་པ་དང་ཡང་ན་འདི་འོག་འདི་ལ་ཡི་གེ་གཉིས་གསུམ་ཡི་གེ་གཉིས་གསུམ་ཁྲིད་ནས་བསྒྱུར་བཞག་པ་དེ་འདྲ་ཞིག་ཡོད་རེད། ད་འདི་ལ་ཡི་གེ་གཉིས་ཁྲིད་ན་དགུ་ཆགས་ཀྱི་རེད། དགུ་ལ་བསྒྱུར་བཞག་པ་དང་11ལ་བསྒྱུར་བཞག་པ་གཉིས་ཀ་ཡོད། བསྒྱུར་ད་དེ་འདྲའི་ལུགས་སྲོལ་ཡོད་དོ། མང་ཆེ་བ་གིས་དགུ་པ་ལ་བསྒྱུར་གྱི་འདུག་སྐབས་འགར་ཡང་ཁོ་ཚིག་མང་དྲགས་ཡ་འདྲ་བོ་དང་དེ་འདྲའི་ཆགས་ཀྱི་ཡོད་ན་དེ་ནས་11ལ་བསྒྱུར་བཞག་གི་འདུག་ད་དེ་ནས་བུ་རམ་དེ་དེ་11འདུག་ངེད་ཀྱིས་དེ་11བརྒྱབ་འདུག་བུ་རམ་ཤིང་པར་མཐུ་མཉམ། ཚིག་མཁན་11འདུག་བུ་རམ་ཤིང་པར་མཐུ་མཉམ་བུ་རམ་ཤིང་པའི་རྒྱུད། ད་དེ་ནང་བཞིན་ཡ་སྒང་ལ་ཡང་11ཡོད་རེད། ཨེག་ཆ་ཀ་ཨིག་ཆ་ཀུ་ས་མ་པྲ་བྷ་བ། ད་དེ་ཡིན་ཙང་11རེད། ད་དེ་དཔེར་ན་ད་ང་ཚོ་གི་ཚེག་བརྒྱབ་ན་ཚེག་11ཐམ་པ་རྒྱག་དགོས་རེད། ད་དེ་ལ་ཨེག་ཆ་ཀ་ལབ་ནས་ད་ང་ཚོ་ལེགས་སྦྱར་གྱི་ལེགས་སྦྱར་དེ་བོད་སྐད་ལ་ཕབ་ཕབ་དུས་ཙམ་པ་ཚེག་བརྒྱབ་མ་བརྒྱབ་སྣ་ཚོགས་འདྲ་མི་རོ། ང་ཚེག་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཚེག་བརྒྱབ་ན་ཁོ་ཀློག་བདེ་པོ་ཆགས་ཀྱི་རོ། ཨེག་ཆ་ཀ་ཨིག་ཆ་ཀུ་ས་མ་པྲ་བྷ་བ། དེ་སོང་། ཨེག་ཆ་ཀ་ཨིག་ཆ་ཀུ་ས་མ་པྲ་བྷ་བ། ཤཱཀྱེ་ཤཱཀྱེ་བི་ཤུདྡྷ་བྲིཏྟ། པྲིཡ་ཤར་ཙནྡྲ་ཨི་བ་པྲ་ཇཱ་ནཱམ། ཤུདྡྷོ་དཱ་ནོ་ནཱ་མ་བ་བྷུ་བ་རཱ་ཛཱ། ཏསེནྡྲ་ཀལྤསྱ། ཏསེནྡྲ་ཀལྤསྱ་བབྷޫ་བ་པତ୍ནི། དཱིཔྟྱཱ་ནරེནྡྲསྱ་སམ་པྲ་བྷ་བ། པདྨེ་བ་ལཀྵྨީ་པྲིཐི་བི་བ་དྷཱི་ར། མཱ་ཡེ་ཏི་ནཱམནཱ་ནུ་པ་མེ་བ་མཱ་ཡཱ། ས་ སཱརྡྷཾ་ཏྭཡ་སྭོ་བི་ཇ་ཧཱ་ར་རཱ་ཇ་ན་ཅིནྟ་ཡ་ཝེ་ཤ་ར་ཝ་ཎ་སྱ་ལཀྵྨཱི་ཏ་ཐཱ་ཅ་བི་དེ་ཝ་ས་མཱ་དྷི་ཡུཀྟ་གརྦྷཾ་དྷེ་པཱ་པ་བི་ཝར་ཇི་ཏཱ་ས། པྲག་གརྦྷ་དྷཱ་ན་མ་ནུ་ཇེནྡྲ་པཏྣི་སི་ཏཾ་དཱ་དར་ཤ་བི་པ་རཱ་ཇ་མེ་སྭཔ་ནེ་བི་ཤནྟཾ་ཝ་པུ་རཱ་ཏྨ་ན་ས། ན་ཏན་ནི་མིཏྟཾ་ས་མ་ཝཱ་པ་ཏཱ་པམ། ས་མ་ཝཱ་པ་ཏཱ་པམ། ས་ཏསྱ་དེ་ཝ་པྲ་ཏི་མསྱ་དེ་བི་གརྦྷེ་ན་ཝང་ཤ་ཤྲི་ཡ་མུད་ཝ་ཧནྟི་ཤརྨཾ་ན་ལེ་བྷེ་ན་ཤོ་ཅཾ་ན་མཱ་ཡཾ། གནྡྷུཾ་ཝ་ནཾ་ས་ནི་བྲྀ་ཏཾ་ཅ་ཀཱ་ཅ། ས་ལུམ་བི་ནི་ནཱ་མ་ཝ་ནཱན་ཏ་བྷཱུ་མིམ་ཅི་ཏྲ་དྲུ་མཱམ་ཅའི་ཏྲ་ར་ཐཱ་བྷི་རཱ་མམ་དྷྱཱ་ནཱ་ནུ་ཀུ་ལམ་བི་ཇ་ནཱ་མི་ཡེ་ཤ་ཏསྱཱམ་ནི་ཝཱ་སཱ་ཡ་ནི་ཝཾ་བྷ་ཝ་ཤ་ཏེ། ཨཱརྱ་ཤ་ཡཱམ་ཏཱམ་པྲ་ཝ་ནཱམ་ཅ་དྷརྨེ་ཝི་ཛྱཱ་ཡ་ཀོའུ་ཏུ་ཧ་ལ་དྷར་ཤ་པཱུརྣ་ཤི་ཝཱ་པུ་རཱ་བྷཱུ་མི་པ་ཏིར་ཇ་ག་མ་ཏད་པྲི་ཏ་ཡེ་ནཱ་བི་ཧཱ་ར་ཧེ་ཏོ། ཏད་པྲི་ཏ་ཡེ་ནཱ་བི་ཧཱ་ར་ཧེ་ཏོ། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སང་ཉིན་དགོང་དག་མཇལ་གོ། མཇལ་གོ། སང་ཉིན་དགོང་དག་མཇལ་གོ།